ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་6་པའི་ཚེས་8་དང་སྤྱི་ལོ་2015་ལོའི་ཟླ་བ་7་པའི་ཚེས་24་རེས་གཟའ་པ་སངས་རེད། གཞུག་ནས་ངས་བརྙན་འཕྲིན་ལྟ་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ་དེ་རིང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་གི་དམིགས་བསལ་གྱི་ལས་རིམ་ནང་ལ་འདི་གའི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་བཅར་འདྲི་ཞུས་པ་ཞིག་ལ་གཟིགས་རོགས། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་བརྙན་འཕྲིན་གླེང་མོལ་གྱི་ལེ་ཚན་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ལགས་ཆེད་དུ་བརྙན་འཇུག་ཁང་ནང་གདན་འདྲེན་ཞུས་ཏེ། སྤྱི་འཐུས་ལྷན་ཁང་ངམ་དབུས་བོད་མིའི་ཁྲིམས་བཟོའི་སྒྲིག་འཛུགས་དང་འབྲེལ་བའི་གནད་དོན་དང་། འཛིན་སྐྱོང་དང་ཁྲིམས་བཟོ་ལྷན་ཁང་བར་གྱི་འབྲེལ་བ། བོད་རྒྱའི་འབྲེལ་ལམ་གྱི་གནས་བབ། རྒྱལ་སྤྱིའི་ནང་གི་བོད་དོན་རྒྱབ་སྐྱོར། 2016་ལོའི་བོད་མིའི་འོས་བསྡུ་ཆེན་མོའི་ལས་དོན་སོགས་དང་འབྲེལ་བའི་སྐོར་བཀའ་མོལ་ཞུ་གི་ཡིན། ཚོགས་གཙོ་སྤེན་པ་ཚེ་རིང་ལགས་ནི་ཕྱི་ལོ་1996་ལོ་སྟེ་སྐབས་11་པ་ནས་བཟུང་བོད་མི་མང་མདོ་སྨད་སྤྱི་འཐུས་སུ་བསྟུད་མར་འདེམས་ཐོན་བྱུང་ཞིང་། སྐབས་14་པའི་སྤྱི་འཐུས་ཀྱི་ཚོགས་གཙོར་རེས་མོས་དང་། སྐབས་15་པའི་ཚོགས་གཙོར་མང་མོས་འདེམས་ཐོན་བྱུང་ཡོད་པ་རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས། ང་ཚོའི་ད་ལྟ་བརྙན་འཕྲིན་གྱི་ལས་རིམ་འདིའི་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རེས་ཨ་མེ་རི་ཀར་ཕེབས་སྐུ་དོན་གཙོ་བོ་གཅིག་དེ། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དགུང་གྲངས་80་ལ་ཕེབས་པའི་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་ཐུགས་རྗེ་ལེགས་འབུལ་ཞུ་ཡ་འདིའི་མཛད་སྒོའི་ཐོག་ལ་ཡ་ཆེད་མངགས་གདན་འདྲེན་ཞུས་བྱས་འདུག་ཕེབས་ཤག་འདི་མ་ཡིན་པའི་ས་གནས་ཁ་ཤས་ཅིག་ལ་ཡ་ཕེབས་ཡོད་རེད། ད་ཡིན་ནའི་རྒྱལ་ས་ཝ་ཤིང་ཊོན་ལ་ཡ་ཕེབས་དུས་ཙམ་པ་ག་དུས་ནས་ཁོ་ཡང་ཆབ་སྲིད་ཀྱི་རང་བཞིན་ཅིག་གི་ཐོག་ནས་ཕེབས་ཀྱི་ཡོད་དུས་ཙམ་པ། ད་ལྟ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཕེབས་ཡ་འདིའི་སྐུ་དོན་ག་རེ་ཡིན་མིན་ཅིག་སྔོན་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་། ད་ནམ་རྒྱུན་ད་ང་ཐེངས་མ་གཉིས་ཝ་ཤིང་ཊོན་ཌི་སི་བཅར་མྱོང་བ་རེད། ད་ཐེངས་གཅིག་དེ་སྐུ་མདུན་ཆིབས་བསྒྱུར་སྐབས་དང་ཆབ་སྲིད་མི་སྣ་ཁག་མཇལ་འཕྲད་ཅིག་ཞུས་ཡོད་རེད། འདིའི་རྗེས་མ་དེ་ད་བཅར་བའི་སྐབས་དང་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཨ་རིའི་ཆབ་སྲིད་མི་སྣ་མཉམ་དུ་འབྲེལ་བ་བྱས་ཏེ་ཞེ་དྲག་འབད་བརྩོན་བྱས་ཡོད་མ་རེད། ག་རེ་ཟེར་ན། ད་ལྟ་བར་དུ་དཔལ་ལྡན་སྲིད་སྐྱོང་མཆོག་ད་དེ་ཡང་སེ་ཕེབས་ཀྱི་ཡོད་པ་སོང་ཙང་ང་ཚོ་མཇལ་འཕྲད་ཞུ་ས་མི་སྣ་དང་འགྲེལ་བཤད་ཞུ་ཡའི་གནད་དོན་གཅིག་ཡིན་པ་སོང་ཙང་སུན་པོ་ཆགས་མི་ཡོང་བ་བསམ་བྱས་འདུག་ཅིང་བྱས་པ་རེད། ད་ད་རིང་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚབ་ཞུས་ནས་འདི་ཝ་ཤིང་ཊོན་བཅར་ཡ་དེ་ང་ཚོ་ཚོགས་ཆེན་གཅིག་འཚོགས་ཡ་དང་འབྲེལ་བའི་ཐོག་ནས་འདི་འབྲེལ་ཡོད་ཀྱི་ཕྱི་སྲིད་ལས་ཁུངས་རེད། ད་ནང་བཞིན་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་དང་ཨ་ནི་གྲོས་ཚོགས་འཐུས་མི་ཁ་ཤས་ཅིག་འདུག་བྱས་ནས་བཅར་ཡ་ཆེད་དུ་བཅར་བ་ཡིན། ད་ལྟ་ཚོགས་ཆེན་གསུང་དུས་དེ་གསུང་བདེ་པོ་ཡོད་ན་ཚོགས་ཆེན་ག་རེའི་ཐོག་ལ་ཡ་ཚོགས་གནང་ཡ་གི་དགོངས་བཞེས་ཡིན། ད་མ་མཁྱེན་པ་ཡོད་མ་རེད། ང་ཚོ་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ལོ་གཉིས་གསུམ་ནང་ཐེངས་གཅིག་གཅིག་ཚོགས་ཀྱི་ཡོད་རེད། དེ་ཡིན་དུས་ད་1994་ལོ་ལ་ཡ་ཐེངས་དང་པོ་འདི་ཚོགས་པ་རེད་རྒྱ་གར་ལ། 1995་ལོ་ལ་ཡ་ལི་ཐུ་ཨེ་ནི་ཡ་གི་རྒྱལ་ས་ཝིལ་ནི་ཡ་སི་ལ་ཚོགས་པ་རེད། 97་ལོ་ལ་ཡ་ཝ་ཤིང་ཊོན་ཌི་སི་ད་ག་རང་ལ་ཚོགས་པ་རེད། ཨ་ནི་དེ་ནས་2005་ལོ་ལ་སི་ཀོཊ་ལེན་ལ་ཨེ་ཌིན་བྷོ་ར་ལ་ཚོགས་པ་རེད། 2009་ལ་རོམ་ལ་ཚོགས་པ་རེད། ད་2012་ཨོ་ཊ་ཝ་ཚུགས་བྱས་ད་ཚོགས་ཆེན་ཐེངས་བདུན་པ་དེ་ད་ལྟ་ང་ཚོ་དེའི་ཐོག་ལ་ཡ་བཀའ་མོལ་ཞུ་བཞིན་པ་ཡིན། ད་ལྟ་འདི་དང་འབྲེལ་ཡོད་ཅིག་བཀའ་མོལ་ཞུ་བ་ཡིན་ན། འཛིན་སྐྱོང་འདི་ལུང་པ་ག་འདྲས་ཅིག་ཡིན་པ་ཡིན་ནའི་སྐབས་རེ་ལོ་5་རེ། ད་སྐབས་རེ་མང་ཤོས་ལ་དཔེར་ན་ཨ་མེ་རི་ཀའི་ཆ་བཞག་ན་ལོ་8་ནང་འཛིན་སྐྱོང་འགོ་ཁྲིད་མང་པོ་ཅིག་འགྱུར་བ་འགྲོ་གི་རེད། ཡིན་ནའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གནས་བསྡད་ཀྱི་ཡོད་རེད་པ། ཅིག་གྲོས་ཚོགས་ཀྱི་རྒྱབ་སྐྱོར་དང་འཛིན་སྐྱོང་གི་རྒྱབ་སྐྱོར་དེ་གཉིས་གཉིས་གནད་འགག་ཆེ་ལོས་ག་འདྲ་ཟེར་གྱི་ཡིན་ན། ད་ཡང་ཁོ་གྲོས་ཚོགས་ཀྱི་རྒྱབ་སྐྱོར་ཅིག་བརྟན་པོ་ཡོད་པ་ཡིན་ནའི་ཡང་ཅིག་རྒྱ་ནག་དང་ཐད་ཀར་འབྲེལ་བ་ཡོང་ཡ་དང་དེ་གས་དེ་ཡང་ཁོ་འཛིན་སྐྱོང་ནས་ཐད་ཀར་ཅིག་གནང་ཡ་དང་དེ་འདྲས་ཡོང་གི་འདུག་ཡིན་དུས་ཙམ་པ་འདི་གཉིས་གཉིས་ཀྱི་ཁོ་ཡང་ཅིག་སོར་ཅིག་གནད་འགག་ཆེ་ཆུང་ག་འདྲས་གཟིགས་ཀྱི་ཡོད་ན། ད་རྩ་བའི་འཛིན་སྐྱོང་རང་གིས་ཐག་ཆོད་པོའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་ཡག་ཤོས་རེད་པ། ཆབ་སྲིད་མི་སྣ་ག་འདྲ་ཅིག་ཡིན་པ་ཡིན་ནའི་ད་གཞུང་འཛིན་ཆགས་པའི་སྐབས་ལ་རང་བཞིན་གྱིས་ཀྱང་གནད་དོན་མང་པོ་ཅིག་ལ་ཡ་བསྟུན་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་བོད་དོན་ཐོག་ལ་ལངས་ཕྱོགས་གསལ་པོ་ཅིག་འཁྱེར་དང་མ་འཁྱེར་དང་ཤུགས་ཆེ་ལོས་ག་འདྲས་བྱས་མ་བྱས་དེ་ཚོ་གྲངས་ཀ་དེ་གནས་སྟངས་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། ད་ཡང་འཛིན་སྐྱོང་ངོས་ནས་ཅིག་གནང་སྟབས་བདེ་བོ་མེད་པ་དང་ཡང་མ་གནང་པའི་གནས་སྟངས་དེ་འདྲ་བྱུང་པ་ཡིན་ན་ཡང་གྲོས་ཚོགས་ཀྱི་གནོན་ཤུགས་དེ་ཡིན་གཅིག་མིན་གཅིག་གྲོས་ཚོགས་ཀྱི་ཤུགས་རྐྱེན་ཞིག་ད་གྲོས་ཚོགས་ནས་ཐག་གཅོད་བྱས་པ་ཡིན་ན་འཛིན་སྐྱོང་གིས་མ་བྱེད་རང་བྱེད་བྱེད་དགོས་ཡ་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་འདི་ནང་ནས་རིམ་པ་འདྲ་པོ་ཅིག་དཔེར་ན་ད་ལྟ་ཨ་རི་བཟོ་འདྲ་པོ་ཅིག་ཡིན་པ་ཡིན་ན། US Tibet Policy Act ཟེར་ནས་བོད་དོན་དང་འབྲེལ་བའི་གི་ཁོ་རང་ཚོས་གྲོས་ཆོད་བཞག་བཞག་པ་དེ་ཡིན་གཅིག་མིན་གཅིག་འཛིན་སྐྱོང་ནས་ལག་ལེན་བསྟར་དགོས་ཡ་ཅིག་དང་། སྲིད་བྱུས་རང་། སྲིད་བྱུས་རང་ངོ་ཐོག་ནས་ཨ་ནི་ འཛིན་སྐྱོང་ནས་ལག་ལེན་བསྟར་དགོས་ཡ་ཅིག་དང་ལོ་རེ་ལོ་རེ་གྲོས་ཚོགས་ལ་ཡ་སྙན་ཐོ་ཕུལ་དགོས་ཡ། བོད་ནང་ལོགས་ཀྱི་སྤྱིའི་གནས་སྟངས་རེད། འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། གང་ཅིའི་ཐོག་ནས་སྙན་ཐོ་ཕུལ་དགོས་ཡ། ད་འདི་ཚོ་གྲངས་ཀ་འདི་binding resolution་ཟེར་ཡ་དང་། གྲོས་ཚོགས་གཞན་པ་མང་པོ་ནང་ལོགས་ལ་ཡ་གྲོས་ཆོད་བཞག་བཞག་པ་འདི་ཚོ་ཡང་non binding་ཡིན་གཅིག་མིན་གཅིག་འཛིན་སྐྱོང་གིས་བྱེད་དགོས་ཡ་མ་ཡིན་པའི་དེ་འདྲའི་གནས་སྟངས་ཡང་ཡིན་ནའི་གྲོས་ཚོགས་ཀྱི་བསམ་བློ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་འཛིན་སྐྱོང་གིས་བསམ་བློ་བཏང་དགོས་ཡ་ཅིག་ནམ་རྒྱུན་ང་ཚོ་ད་sense of the house་ལབ་ནས་གྲོས་ཚོགས་ཀྱི་ཚོར་བ་འདྲ་བོ་དེ་གང་ཡིན་པ་འདི་ཤེས་པའི་ཐོག་ནས་ཨ་ནི་འཛིན་སྐྱོང་ངོས་ནས་འོ་ད་ཡང་གྲོས་ཚོགས་བསམ་བློ་དེ་འདྲ་བྱུང་ཙམ་ཡང་དེ་འདྲ་ཞིག་ང་ཚོ་མ་བྱེད་ན་འགྲིག་མ་རེད་བསམ་ཡ་གི་མ་གཏོགས་ཡིན་གཅིག་མིན་གཅིག་བྱེད་དགོས་ཡ་གི་གནས་བབ་དེ་འདྲ་མེད་རེད། དེ་ཡིན་དུས་གྲོས་ཚོགས་ད་གཙོ་བོ་འདི་འཛིན་སྐྱོང་རང་གི་དེ་ལས་ཐད་ཀར་བྱུང་པ་ཡིན་ན་འདི་གལ་ཆེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་མ་བྱུང་པ་ཡིན་ན་ང་ཚོ་གྲོས་ཚོགས་བརྒྱུད་ནས་ད་ང་ཚོ་གང་ལྟར་སྙོབ་ཡ་དེ་གཉིས་ཀ་ལ་ཡ་སྙོབ་ཐུབ་པ་བྱེད་ཡ་འདི་ཧ་ཅང་གལ་ཆེན་པོ་རེད། ག་ད་ཡང་གྲོས་ཚོགས་འདི་ཕྱོགས་གཅིག་ནས་གྲོས་ཚོགས་རྒྱབ་སྐྱོར་འདི་ཕལ་ཆེར་ཡང་མི་མང་གི་རྒྱབ་སྐྱོར་མཚོན་ཐུབ་ཡ་རེད། དེ་ཡིན་དུས་ཨ་མི་རི་ཀའི་ནང་ལ་ད་ད་ལྟ་ཁྱེད་རང་གསུངས་པ་རེད། ཐེངས་མ་གསུམ་ད་རེས་ཐེངས་མ་གསུམ་པ་བྱས་གཙོ་བོ་ད་ཆབ་སྲིད་མི་སྣ་འདི་ནང་གྲོས་ཚོགས་ཀྱི་མི་སྣ་དང་འདུ་ཇི་འདྲ་གནང་དུས་ཙམ་པ། ཅིག་ཕྱི་མིག་ཡར་ལོ་ལྔའི་གོང་ལ་ཡར་ཕྱི་མིག་གཟིགས་པ་ཡིན་ན་འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་ཡོད་རེད། བོད་མིའི་བཙན་བྱོལ་བོད་མིའི་ཆབ་སྲིད་གནས་སྟངས་རང་བཞིན་ཐོག་ལ་ཡར་འགྱུར་བ་ཕྱིན་ཡོད། ད་འགྱུར་བ་ཆེ་ཤོས་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་རྣམ་པ་ཚོ་མང་མོས་འོས་འདེམས་ཞུས་པའི་འགོ་ཁྲིད་ཚོར་ད་རྩིས་སྤྲོད་གནང་བྱས་འདུག་སེ་རེད། འདིའི་བར་དེ་ལ་ཡ་འཛིན་སྐྱོང་དང་གྲོས་ཚོགས་གཉིས་ཀྱི་ངོས་ནས་ཅིག་བོད་དོན་ལ་ཡ་རྒྱབ་སྐྱོར་ཞུ་སྟངས་འདིའི་ཐོག་ནས་ཁྱད་པར་ག་ཚོད་ཅིག་ཕྱིན་ཡོད་ན། ད་མ་གཞི་དུས་ཚོད་འདིའི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལུང་པ་གང་འདྲས་ཅིག་ལ་ཆིབས་བསྒྱུར་གནང་བ་ཡིན་ནའི་སྲིད་དོན་མི་སྣ་ཚོ་གིས་ད་མཇལ་འཕྲད་གནང་བྱས་བོད་དོན་ཐོག་ལ་བཀའ་མོལ་གནང་གི་ཡོད་རེད། རྒྱབ་སྐྱོར་ཁོང་ཚོས་ཞུ་གི་ཡིན་ཁས་ལེན་ཞུ་གི་རེད། ཡིན་པ་ཡིན་ནའི་ཅིག་འགོ་ཁྲིད་ཀྱི་མི་སྣ་དབང་ཆ་རྩིས་སྤྲོད་གནང་སའི་འགོ་ཁྲིད་ཀྱི་མི་སྣ་ཚོ་ཡ་ཅིག་འདིའི་དུས་ཚོད་འདིའི་བར་དེ་ལ་ཡ་ཅིག་འཕེལ་རིམ་གྱི་ཚོར་བ་དེ་ག་འདྲ་ཅིག་བྱུང་ཡིན་ན། ད་ང་ཚོ་སྤྱི་འཐུས་ངོས་ནས་ཞུ་བ་ཡིན་ན། རྒྱལ་སྤྱིའི་ནང་ལོགས་ལ་ཡ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ད་ཚོགས་གཙོ་གཞོན་དབུས་པའི་གི་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་དེ་འདྲ་བཏང་གནང་ཡ་དེ་ཕྱི་པོ་ཕྱི་པོ་འདྲ་ཞིག་རེད། 90 གོ་གྲངས་ནང་ལོགས་ལ་ཡ་སྤྱི་འཐུས་འདུག་ཕེབས་ཡ་ཚོ་དཔེ་ཉུང་ཉུང་རེད། ང་མ་གི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ཡིན་པའི་སྐབས་ལ་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་ལགས་རེད། ཚོགས་གཙོ་གཞོན་པ་རྒྱ་རི་སྒྲོལ་མ་ལགས་ཁོང་ཚོའི་སྐབས་ལ་ཨ་ནི་དེ་འདྲས་ད་སྤྱི་འཐུས་ཕར་ཕྱི་རྒྱལ་འགྲོ་ཡ་ང་ཚོ་བོད་དོན་འགྲེལ་བཤད་རྒྱག་ཡ་རེད། ད་ག་ནང་བཞིན་ཁོང་ཚོའི་གི་འགྲོ་ལུགས་འགྲོ་སྟངས་ཚོ་ཡང་ང་ཚོ་སློབ་སྦྱོང་བྱེད་ཡ་རེད། ལྷག་པར་དུ་རང་སྐྱོང་གི་གནས་བབ་ཚོ་སློབ་སྦྱོང་བྱེད་ཡ་དེ་འདྲའི་ཐོག་ལ་གོ་སྒྲིག་ཞུ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་ཁོ་རང་ཚོས་བཀའ་གནང་བ་ནང་བཞིན་བྱས་ནས་ང་ཚོ་2005་ལོ་ལ་སྤྱི་འཐུས་11་ཅིག་ཐེངས་དང་པོ་ཨ་ནི་རྒྱལ་ཁབ་ཁ་ཤས་ཅིག་ལ་གདན་འདྲེན་ཞུས་བྱས་འདུག་སེ་བྱུང་བ་རེད། དེ་ནས་བར་ཅིག་ལ་ཡང་ཏོག་ཙམ་ཅིག་ལྷག་པ་རེད། ད་ཡང་བསྐྱར་ང་ཚོ་ད་འབད་བརྩོན་བྱས་བྱས་གང་ལྟར་སྐབས་15་པའི་སྤྱི་འཐུས་འདྲ་བོ་ཕྱིན་པ་ཡིན་ན་ད་སྤྱི་འཐུས་མང་པོ་ཅིག་ལུང་པ་མང་པོ་ཅིག་ནང་ལོགས་ལ་ཡ་ཨ་ནི་བོད་དོན་སྐོར་ལ་འགྲེལ་བཤད་རྒྱབ་ཡ་རེད། རྒྱབ་སྐྱོར་འཚོལ་ཡ་རེད། ཨ་ནི་ཡང་ང་ཚོ་དམངས་གཙོ་འཕེལ་རིམ་སྒང་ལ་འགྲེལ་བཤད་རྒྱག་ཡ་རེད། དེ་ཚོ་མཚོན་པའི་གི་ཨ་ནི་ཡང་ཁོ་རང་ཚོའི་རྩ་ནས་ཚུར་སློབ་སྦྱོང་རག་ཡ་ཡོད་པའི་དེ་ཚོ་ང་ཚོ་ལོ་10་ལྷག་ཞིག་འགྲོ་གི་ཡོད་རེད། དེ་འདྲ་བྱས་བྱས་དེ་ཡིན་དུས། ངས་སྔས་མའི་ཉམས་མྱོང་ཞེ་དྲག་མེད་པའི་སོང་ཙང་ང་ཚོ་བསྡུར་ས་ཞེ་དྲག་ཡོད་མ་རེད། ཡིན་ནའི་ད་གང་ལྟར་སྔས་མའི་གི་གནས་སྟངས་དང་ལོ་15 20་སྔོན་གྱི་རྒྱ་ནག་གཞུང་གི་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་སྟངས་དང་ད་དེང་སང་འབྲེལ་བ་བྱེད་སྟངས་དེ་བར་ལ་ད་ཧང་སང་ཡག་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་དཔེར་ན་ཡུ་རོབ་གྲོས་ཚོགས་གཅིག་པུ་ནང་ལོགས་ལ་ཡང་ལོ་གཅིག་ནང་ལོགས་ལ་ད་ཁོང་ཚོས་ཞིང་པ་འབྲོག་པ་ཆབ་སྲིད་ཚན་རིག་ད་འདི་འདྲས་ཀྱི་དཔེ་སྐུ་ཚབ་མང་པོ་ཞེ་པོ་ཅིག་གཅིག་ནས་གཅིག་བཏུས་བྱས་བཏང་ཡོང་གི་ཡོད་རེད། ཁོང་ཚོས་བོད་དོན་སྐོར་ལ་འགྲེལ་བཤད་རྒྱག་ཡས་དེ་གཅིག་པ་གཅིག་རྐྱང་ཚང་མ་ལོག་ཆབ་སྲིད་མི་སྣ་ཡིན་ནའི་འདྲ་འདུག་ད་ཚན་རིག་པ་ཡིན་ནའི་འདྲ་འདུག་ག་རེ་ཡིན་པ་ཡིན་ནའི་བོད་དོན་སྐོར་ལ་སྐད་ཆ་དྲིས་པ་ཡིན་ན་གཅིག་པ་གཅིག་རྐྱང་འགྲེལ་བཤད་རྒྱག་གི་ཡོད་དུས། ཡང་ང་ཚོའི་ངོས་ནས་ཅིག་བོད་ནང་དངོས་ཡོད་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་དེ་རྩ་བའི་མི་དོན་གཅོད་རྣམ་པ་ཚོ་ཡོད་པ་རེད། ཁོང་རྣམ་པ་ཚོས་གནང་གི་ཡོད་རེད་དེ། ཡང་རྡ་རམ་ས་ལ་ནས་ཡོང་ཡིན་ཟེར་ཐབས་བྱས་ཨ་ནི་འགྲེལ་བཤད་རྒྱབ་དུས་ཙམ་པ་ཡང་ཁོང་ཚོ་མི་ཐུག་ཡ་ཡིན་ནའི་རེད། ཏོག་ཙམ་མང་ཐུག་ཐུབ་ཡ་དང་། འགྲེལ་བཤད་རྒྱབ་དུས་ཙམ་པ་ཡང་ཏོག་ཙམ་ཅིག་ཁོ་རང་ཚོས་གཟབ་གཟབ་བྱས་ནས་ཉན་བྱས་འདུག་བྱས་ཏེ་ང་ཚོས་ཡང་སེ་ཡང་སེ་བྱེད་མ་ཐུབ་པ་ཡིན་ན་ཁོང་ཚོས་སྐྱག་རྫུན་ད་གཅིག་ཡིན་པ་དེ་ཁོ་བརྒྱ་ཐམ་པ་བཤད་བཞིན་དུ་རང་བཞིན་གྱི་བདེན་པ་ཆགས་ཡ་གི་ཉེན་ཁ་དེ་ཡོད་དེ་དུས་ང་ཚོའི་ངོས་ནས་ད་ག་ཚོད་ཐུབ་ཐུབ་ཅིག་དེ་ད་ཅིག་བྱུང་ན་ང་རང་ཚོས་འགྲོ་སོང་བཏང་མ་དགོས་བྱས་དེ་རོགས་ཚོགས་འདུག་ཅིག་དངུལ་ཐབས་ཤེས་བྱས་བྱས་འདུག་འགྲོ་ཡ་གི་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཤུགས་སྣོན་ཆེ་རུ་བཏང་དགོས་ཀྱི་འདུག་ཨ་ནི་ང་རང་ཚོ་དེའི་སྤྱི་ཚོགས་འགྱུར་བ་ཕྱིན་པའི་ཐོག་ནས་ཡང་བོད་པ་མང་ང་ཕྱི་རྒྱལ་སླེབས་བསྡད་ཡོད་དུས་ད་ཁྱེད་རང་ཚོ་ཨ་མི་རི་ཀ་ཆ་མཚོན་པ་ཡིན་ནའི་Tibet Lobby Days ལབ་ནས་ད་ས་གནས་གཞན་པ་ཚོ་ལ་བྱེད་བསྡད་ཀྱི་ཡོད་རེད། ལོ་གཅིག་ནང་ལོགས་ལ་སློབ་ཕྲུག་ཚོ་རེད། ད་ནང་བཞིན་ བོད་རིགས་སྤྱི་མཐུན་ཚོགས་པ་ཚོ་རེད། ཨ་ནི་ཁོང་ཚོ་ཧ་རུ་བུ་རུ་བྱས་བྱས་ད་སོ་སོ་དེ་མི་སེར་ཆགས་ཚར་བའི་སོང་ཙང་ཨ་ནི་སོ་སོའི་གི་བདམས་བཞག་པའི་མི་དེ་ལ་ཡ་ཨ་ནི་བོད་པའི་སྐོར་འགན་འཁྱེར་དགོས་ཀྱི་འདུག་ཟེར་ནས་ཡ་ཞུ་གཏུག་བྱས་ཚོ་དངོས་གནས་དྲང་གནས་ང་ཚོ་ཡར་རྒྱས་ཀྱི་རྣམ་པ་ཞེ་པོ་ཅིག་རེད་བསམ་གྱི་འདུག་ག་ཚོད་ང་ཚོ་ལས་འགུལ་སྤེལ་ཡ་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་ལམ་ཁ་ལ་མར་ཐོན་ནས་སྐད་རྒྱག་ཡ་ཙམ་མ་ཡིན་པའི་གི་ད་ཅིག་སྡེ་བ་གི་གནས་སྟངས་འགྱུར་བ་འགྲོ་གི་འགྲོ་གི་དེ་ལ་དཔག་པའི་གི་ཡང་ང་ཚོའི་ཐབས་ཇུས་གསར་པ་འདྲ་བོ་ག་རེ་སྟོན་དགོས་ཀྱི་འདུག་ཅིག་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ང་ཚོ་མིའི་ནུས་པ་ཡིན་ནའི་རེད། དཔལ་འབྱོར་གྱི་ནུས་པ་ཡིན་ནའི་རེད། གང་ཅིའི་ཐོག་ནས་ཞན་པོ་ཡོད་དུས་ང་ཚོ་ནུས་པ་དེ་གང་ཡོད་པ་དེ་ཚང་མ་ལོ་ཡང་མཉམ་སྤུངས་བྱས་བྱས་སྒྲིག་འཛུགས་སྒྲིག་འཛུགས་བར་ལ་ཡིན་ནའི་འབྲེལ་བ་ཡག་པོ་བཞག་ང་ཚོ་ནང་ལོགས་རྩོད་པ་རྒྱག་ནས་མ་བསྡད་པ་བྱས་བྱས། ངས་དོན་གཅོད་ལ་ཞུགས་ཡོད། ICT ལ་ཞུགས་ཡོད། དཔེར་ན་ཝ་ཤིང་ཊོན་DCསུ་རུ་བཞིན་དུ་སྒྲིག་འཛུགས་མི་བོད་གཞུང་སྐུ་ཚབ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དེ་ལས་ཁུངས་དེ་ཡོད་རེད། ཨ་ནི་ICTལོ་མང་པོ་ཞེ་པོ་ཅིག་ནས་བོད་དོན་གྱི་ཐོག་རྒྱབ་སྐྱོར་བྱས་ཏེ་བྱས་ཙང་མཉམ་རུབ་བྱས་ནས་ཧ་རུ་བུ་རུ་བྱས་ནས་བྱེད་དགོས་རེད་ཟེར་དེ་གལ་ཆེན་པོ་རེད་ཟེར་ནས་དེ་བཞིན་ཞུ་བསྡད་ཀྱི་ཡོད། ཨ་ནི་ལྷག་པར་དུ་ཡོ་རོབ་སོགས་འདྲ་བོ་དེ་འདྲ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ག་ཟེར་ན་ཁོ་རྒྱལ་ཁབ་མང་པོ་ཡིན་དུས་དོན་གཅོད་ཚོས་ད་དོན་གཅོད་རེ་རེ་རེ་ཁྱབ་ཁོངས་ལ་ཡ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དོན་གཅོད་ནང་ལས་བྱེད་གསུམ་བཞི་དེ་ནས་མ་ཡོད་མ་རེད། ཨ་ནི་ཁོ་ཚོས་སྙོབ་མ་ཐུབ་ས་དེ་གའི་ཚང་མ་ལོག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡ་ཅིག་ཞུ་གཏུག་བྱེད་སྟངས་དང་སྙན་ཞུ་རྒྱབ་སྟངས་དང་འགྲེལ་བཤད་རྒྱབ་སྟངས་དང་དེ་ཚོ་ལ་ཟབ་སྦྱོང་ཡག་པོ་ཞིག་སྤྲད་བྱས་ཁོ་རང་ཚོས་བྱེད་ཐུབ་པ་ཡིན་ན་ཨ་ནི་ས་གནས་སོ་སོ་སོ་ནས་འགན་འཁྱེར་བྱས་ཨ་ནི་བོད་དོན་རྒྱབ་སྐྱོར་རང་བཞིན་གྱི་ཤུགས་ཆེར་བཏང་ཐུབ་ཡག་གི་ནུས་པ་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ལྟ་བོད་དོན་རྒྱབ་སྐྱོར་སྐུ་ངོ་པད་མ་ཚེ་རིང་ལགས་གསུང་ཡག་གི་དེ་ནས་ཅིག་ང་རས་ཚོད་དཔག་རེ་བྱས་ན་སྤྱིར་བཏང་ད་རྒྱབ་སྐྱོར་དེ་ག་ཡག་པོ་ཡོད་གསུངས་སོང་། ད་རྒྱབ་སྐྱོར་དེ་ག་དེ་ལག་ལེན་ཁག་ལ་ཡ་ཅིག་ཡོང་དགོས་ཀྱི་ཡོད་རེད་པ། ད་2009ནས་བཟུང་སྟེ་ད་ལྟ་བར་དུ་བོད་པ་140ལྷག་ཙམ་གྱིས་རང་ལུས་མེར་སྲེག་བཏང་བ་རེད། ཁོ་ཚོའི་མངོན་འདོད་གཅིག་དེ་ག་ད་བོད་རང་དབང་ཡོང་ཡ་དང་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་འདོད། ད་འདི་གཉིས་གཉིས་ཀ་བོད་རྒྱའི་དཀའ་རྙོག་སེལ་ནས་མ་གཏོགས་ནི་ཡོང་ཡ་ཡོད་མ་རེད། བོད་རྒྱའི་དཀའ་རྙོག་སེལ་ཡ་གི་ཐབས་ལམ་གཅིག་དེ་རྒྱ་ནག་དང་ཐད་ཀར་འབྲེལ་བ་བྱེད་ཡ་དང་ཕྱོགས་གཞན་དག་གཅིག་ནས་བོད་པ་དང་ད་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་དང་ཨ་ནི་རྒྱ་ནག་གཞུང་མཉམ་པོ་སྐད་བཤད་ཡ་དེ་རེད། པད་མ་ལགས། འདས་པའི་ལོ་ལྔའི་ནང་ལོགས་ལ་ཡ་བོད་རྒྱ་འབྲེལ་མོལ་གྱི་རང་བཞིན་འདི་གནས་སྟངས་འདི་སྐྱོ་པོ་ཅིག་སྒང་ལ་གནས་བསྡད་པའི་བཟོ་ཅིག་མང་པོས་མཐོང་ཚུལ་འདི་ཡོད་རེད། ད་འགུལ་སྐྱོད་མདུན་སྐྱོད་ཞེ་དྲག་བྱེད་མ་ཐུབ་པ་འདི། སྤྱི་འཐུས་གྲོས་ཚོགས་ནས་གཅིག་བྱས་ན་འདི་འཛིན་སྐྱོང་བཀའ་ཤག་གི་ད་ཕྱག་ལས་རེད་ཅེས་གསུང་མདོག་ཁ་པོ་རེད། ཡིན་ཏེ་ད་རྣམ་པ་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེའི་དབུ་བཞུགས་ག་ཚོད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ལ་མེད་པ་བྱས་རྣམ་པ་ཚོར་ཐུགས་འགན་འདི་ཡོད་དུས་ཙམ་པ། འདིའི་ཐོག་ལ་ཡང་ག་རེ་གསུང་ཡ་ཡོད་ན། ཅིག་ཕྱིའི་རྒྱབ་སྐྱོར་འདི་ལག་ལེན་ངོ་མའི་སྒང་ལ་ཡང་འཁེལ་གྱི་མེད་པའི་བཟོ་འདྲ་ཅིག་འདི་གཟིགས་ཀྱི་ཡོད་ན་མེད་ན། ད་རག་ལུས་ས་འདི་རྒྱ་ནག་གཞུང་ལ་རག་ལུས་ཀྱི་ཡོད་རེད་མ་གཏོགས་ཅིག་ད་ང་ཚོའི་ངོས་ནས་དཔེར་ན་སྲིད་སྐྱོང་མཆོག་གིས་ཐེངས་མང་པོ་གསུངས་ཡོད་རེད། ག་པར་ལ་ཡིན་ནའི་རེད། ག་དུས་ཡིན་ནའི་ང་ཚོ་གྲ་སྒྲིག་ཡོད་ཟེར་ནས་དེ་གསུངས་ཡོད་རེད། ད་ནང་བཞིན་ད་ཕ་གི་ངས་ཧ་གོ་ཡ་ལ་ང་ཚོའི་འདི་ནས་དགོངས་པ་ག་རེ་ཡོད་པ་དེ་གའི་ཆ་ཚང་ཅིག་སྲིད་འཛིན་ཞི་ཅིན་བར་དུ་འཁྱོལ་ཡོད་ཟེར་ཡ་གནས་སྟངས་དེ་ཆགས་བསྡད་ཡོད་རེད། ད་ཕ་ནས་ཡ་ལན་ཚད་ལྡན་ཅིག་མི་འདུག་ད་དེ་ག་ད་ཕ་གིའི་གཞུང་གི་འགྱུར་བ་ཞིག་ཕྱིན་རྗེས་ད་ལྟ་ལྐོག་ཟ་རུལ་སུངས་སྒང་ལ་ཡ་ཤུགས་ཆེ་པོ་ཞིག་བརྒྱབ་བྱས་བསྡད་ཡོད་རེད། ཨ་ནི་དེའི་རྗེས་ལ་ད་གྲངས་ཉུང་མི་རིགས་དེ་ཚོའི་སྒང་ལ་སྲིད་བྱུས་ག་རེ་རེད་ཟིན་གྱི་རེད། ད་སོག་པོ་སྐོར་ལ་ཚོགས་འདུ་ཚོགས་ཚར་བ་རེད། ད་བོད་སྐོར་ལ་ལས་དོན་ཚོགས་ཆུང་བཙུགས་ཀྱི་ཡིན་ཟེར་གྱི་ཡོད་རེད། དེའི་སྐབས་ལ་ད་ཡང་ཅིག་སྤྱི་ཡོངས་ཀྱི་བོད་ལ་རྒྱ་ནག་དབུས་གཞུང་ནས་ལྟ་སྟངས་འདྲ་པོ་ཞིག་ག་འདྲས་ལྟ་གི་རེད། དེ་ལ་ཡང་འགྱུར་བ་འགྲོ་ས་རེད་འགྲོ་ས་མ་རེད། འགྱུར་བ་ཕྱིན་པ་ཡིན་ན་ཡང་བཟང་ཕྱོགས་ནས་འགྲོ་ས་རེད། ངན་ཕྱོགས་ནས་འགྲོ་ས་རེད། དེ་ཚང་མ་ད་ང་ཚོ་ལྟ་དགོས་ཡ་ཅིག་ལྷག་བསྡད་ཡོད་རེད། དེ་ཡིན་དུས་འདས་པའི་ལོ་བཞི་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་འབད་བརྩོན་མ་བྱས་པ་དང་ང་ཚོའི་ངོས་ནས་ཐབས་ཤེས་མ་བྱས་པ་ཅིག་ངས་ངོས་འཛིན་ཞུ་གི་མེད། ང་ཚོའི་ངོས་ནས་ཏན་ཏན་དཔལ་ལྡན་སྲིད་སྐྱོང་ཡིན་ནའི་རེད། ད་དེ་ང་ཚོ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཡིན་ནའི་གང་ལྟར་མུ་མཐུད་ནས་ཚོགས་བསྡད་ཡོད་རེད། དེ་བྱས་ནས་འབད་བརྩོན་ཞུ་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་གྲོས་ཚོགས་རང་ནང་ལོགས་ལ་ཡ་ཅིག་སྐབས་རེ་སྐབས་རེ་ད་ལྟ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ཚོ་ཡང་ཞིབ་ཅིང་ཕྲ་བ་གསུང་སྟབས་བདེ་དང་མ་བདེ་གི་གནས་སྟངས་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་འདི་བོད་རྒྱ་འབྲེལ་མོལ་གྱི་ཆབ་སྲིད་ཀྱི་ད་ག་ཚོད་གྲུབ་ཐོ་ཆ་ཚང་གྲོས་ཚོགས་ལ་ཕུལ་མ་ཐུབ་པ་ཡིན་ནའི་ཚོགས་གཙོ་ཚོགས་གཞོན་ཡང་འདི་ཕུལ་ཅིག་གི་ལས་དོན་སྙན་ཞུ་འདི་ཕུལ་གྱི་ཡོད་རེད་ཕུལ་གྱི་ཡོད་མ་རེད། དཔེར་ན་ཚོགས་གཙོའི་ངོས་ནས་འདི་ཚང་མ་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད། ད་སྐབས་རེ་སྐབས་རེ་ཡང་དུས་ཡུན་གང་ལ་གང་འཚམ་ཅིག་འགྲོ་ཡ་དེ་འདྲ་ཡོང་གི་འདུག་ད་ལྟ་ང་འདི་ཚུར་མ་ཡོང་སྔོན་ལ་སྲིད་སྐྱོང་མ་ཚོགས་གཙོ་གཞོན་རྩ་ཕལ་ཆེར་ཨ་ནི་ད་ལྟའི་གནས་སྟངས་འདུག་ཆགས་བསྡད་ཡོད་ཟེར་ནས་འགྲེལ་བཤད་དེ་འདྲ་གནང་སོང་། དེ་ཡིན་ཙང་ད་ལྟའི་སྐབས་འདྲ་བོ་ཞིག་ཡིན་པ་ཡིན་ན་ད་ལྟ་བར་དུ་ག་པར་སླེབས་ཡོད་མེད་དེ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཤེས་ཀྱི་ཡོད་ཟེར་ན་འགྲིག་གི་ཡོད་རེད། ལོ་ལྔའི་རིང་ལ་ད་ལྟ་གསུངས་སོང་། གཞི་རྐང་མི་རྒྱ་ནག་གི་འགུལ་སྐྱོད་ག་རེ་རྒྱབ་མེད་རག་ལས་པ་རེད་གསུངས་སོང་། ཡང་ཕྱོགས་གཞན་དག་ཅིག་བལྟས་པ་ཡིན་ན་རྒྱ་ནག་གི་འགུལ་སྐྱོད་རྒྱབ་ཕྱོགས་ལ་དཔག་པའི་ཡང་ཚུར་ཕྱོགས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ག་ཚོད་རེད། ཕ་ནས་འགུལ་སྐྱོད་མ་བརྒྱབ་ཡིན་ན་ཡང་གནང་ཕྱོགས་ལོགས་ཀ་དེ་འདྲ་ཡོད་སྲིད་པ་རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་འགན་དེ་ཡོད་པ་ཡིན་ན་ཁ་ཅིག་གནང་སྟངས་ད་ལྟ་དང་མ་འདྲ་གནང་སྟངས་ཅིག་གཞན་དག་ག་ཡོད་ན་ཅིག་དགོངས་པ་བཞེས་ཡ། ད་ད་ལྟའི་སྐབས་ལ་ཨ་ལས་རྒྱ་ནག་གི་ཚུར་ཡ་ལན་ཅིག་མ་བྱས་པ་ཡིན་ན་ང་ཚོའི་ཕར་གཞན་པ་ཅིག་ལབ་ས་ལམ་ཁ་ཞིག་རག་གི་མི་འདུག་བ། ཁ་སང་ང་ཚོའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་འདི་ད་2008ནས་བཞིན་ཕུལ་ཚར་བ་རེད། ད་དེ་ནས་འདིའི་ནང་ལོགས་ལ་འདི་འགྲིག་གི་འདུག་འདི་འགྲིག་གི་མི་འདུག་ཡང་མིན་ན་ཁོ་རང་ཚོའི་ངོས་ནས་ཡ་ང་ཚོའི་བསམ་ཚུལ་འདི་ཡིན་ད་ཟེར་ནས་ཅིག་བཏོན་ཡོང་པ་ཡིན་ན་འདི་ལ་དཔག་པའི་གི་ཡང་ང་ཚོའི་ཕར་ཅིག་ལན་རྒྱབ་ཡ་ཅིག་ཡོད་རེད་བ། ད་འདི་མེད་དུས་ཙམ་པ་ལ་ཨ་ནི་ད་ལྟའི་རིང་ག་ལ་དང་པོ་ཁོ་རང་ཚོའི་གི་ངོས་ནས་ཆབ་སྲིད་ཀྱི་འདུན་པ་དེ་ཡོད་རེད་ཡོད་མ་རེད། བོད་པའི་དཀའ་རྙོག་སེལ་ཡ་གི་ཆབ་སྲིད་ཀྱི་འདུན་པ་དེ་ཡོད་པ་ཡིན་ན་ད་ཆ་རྐྱེན་ཡོད་མེད་ལ་མ་ལྟོས་པའི་གི་གོམ་པ་ཞིག་རྒྱག་དགོས་རེད་བ། སྐད་ཆ་བཤད་དགོས་རེད་བ། བྱས་ཙང་བྱུང་ན་ཆ་རྐྱེན་མེད་པ་རང་ཐོག་ནས་འགྲོ་དགོས་ཀྱི་རེད་བ། ད་ལྟ་ཅིག་བོད་ནི་ཅིག་གནའ་རབས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དང་ཐའེ་ཝན་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་དགོས་ཀྱི་ཡོད་ཟེར་ཡ་སོགས་དེ་ཚོ་དྲན་ག་དེ་ད་འབྲེལ་བ་མི་འདུག་བ། དངོས་གནས་བྱས་ན་མ་འོངས་གནས་སྟངས་འབྲེལ་བ་ཆགས་ཀྱི་ཡོད་མ་རེད་བ། ད་དེ་ཚོ་དྲན་ག་ཕར་བཞག་བྱས་ཨ་ནི་ང་ཚོ་དངོས་ཡོད་ཀྱི་ད་དཀའ་ངལ་ག་རེ་ག་འདྲ་ཞིག་གོམ་པ་ག་འདྲ་ཞིག་རྒྱག་གི་ཡིན་པ། རྒྱ་ཆེ་ས་ནས་རྒྱག་གི་ཡིན་པས། ཆུང་ས་ནས་རྒྱག་གི་ཡིན་པས། ག་རེ་ཡིན་ནའི་ད་ག་འདྲ་ད་གིན་ཁྱེད་རང་གསུང་གི་རེད། ང་ཚོ་བོད་པའི་རྩ་དོན་མ་སེལ་གྱི་བར་དུ་ཅིག་གི་དེ་ཡོང་ཡ་ཡོད་མ་རེད། དེ་ཡང་ཡིན་དགོས་ཁྱབ་པ་གང་ཡང་མ་རེད་བསམ་གྱི་འདུག་ཁོ་འཕྲལ་ཕུགས་གང་གི་ཐོག་ནས་ཡོང་སྲིད་ཀྱི་རེད། འཕྲལ་སེལ་གྱི་ད་ལྟ་བོད་ནང་ཛ་དྲག་གནས་སྟངས་ཚོ་ཡང་ཅིག་ཉུང་རུ་བཏང་ཡ་ཡིན་ནའི་རེད། ཆོས་དད་རང་དབང་ཏོག་ཙམ་མང་རུ་བཏང་ཡ་ཡིན་ནའི་རེད། གང་ཅིའི་ཐོག་ནས་ད་ཅིག་མང་པོ་ཅིག་འཕྲལ་སེལ་གྱི་ལྟ་ཡ་དེ་ཡོང་སྲིད་ཀྱི་རེད། ད་མཐའ་མའི་གི་ཅིག་མི་རྩ་དོན་སེལ་ད་བདེན་མཐའ་གསལ་ཟེར་དུས་ཙམ་པ་ལ་ཡང་ཁོ་གནས་བབ་དེ་ག་འདྲ་ཅིག་འགྲོ་དགོས་ཀྱི་ཡོད་མེད་དེ་ད་དེ་མཐའ་མ་ཡིག་ཆ་དེ་བཞག་བྱས་རྦད་དེ་འགན་བླངས་ནས་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ང་ཡིན་པའི་ཆ་ནས་ཡང་ངས་འདི་འདྲ་ཅིག་བྱེད་ཀྱི་ཡིན། འདི་འདྲ་ཅིག་བྱེད་ཐུབ་ས་རེད་ཟེར་ནས་ཞུ་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་དེ་ནས་ལྷག་པར་དུ་གྲོས་ཚོགས་ངོས་ནས་ང་ཚོ་ཞུ་མ་ཐུབ་ཡ་དེ་སྔས་མ་ནས་བརྗོད་གཞི་གཅིག་དང་བརྒྱུད་ལམ་གཅིག་བྱས་ནས་གསུངས་བསྡད་ཡོད་དུས་ཙམ་པ་ལ་དེ་འཛིན་སྐྱོང་བཀའ་ཤག་རང་འགན་འཁྱེར་ནས་མ་གཏོགས་ཅིག་སྤྱི་འཐུས་ལྷན་ཁང་གི་འདིའི་བར་ལ་ཐེ་ཇུས་བྱེད་ག་ཕྱིན་པ་ཡིན་ན་ཨ་ནི་ཡང་འདི་ཏག་ཏག་ཅིག་ལས་འགན་ད་གལ་ཏེ་ཡང་འདི་ཕྱག་ལས་ཀྱི་ངོ་བོའི་ཐོག་ནས་ད་ལས་འགན་བགོ་བཤའ་སྐྱོན་སྟངས་ཀྱི་ཐོག་ནས་འདི་ཡིན་པ་ཡིན་ནའི། གལ་ཏེ་འཛིན་སྐྱོང་གི་ངོས་ནས་གནད་དོན་གལ་ཆེ་ཤོས་གཅིག་འདི་བོད་རྒྱའི་དཀའ་རྙོག་སེལ་ཡ་དང་བོད་རྒྱའི་བར་ལ་འབྲེལ་བ་ཅིག་ཐད་ཀར་མཐུད་ཐུབ་ཡ་འདིའི་ཐོག་ལ་ཡ་ཚོགས་གཙོ་དང་སྲིད་སྐྱོང་གལ་ཏེ་དགོངས་པ་མ་མཐུན་པ་བྱུང་ཡོད་ན། བརྒྱུད་ལམ་ག་གི་ཐོག་ནས་རྣམ་པ་ཚོ་བཀའ་མོལ་གནང་གི་ཡོད་ན། གྲོས་ཚོགས་དང་འཛིན་སྐྱོང་བཀའ་ཤག་དགོངས་པ་མ་མཐུན་པ་ཡིན་ན་རྣམ་པ་ཚོ་ད་དེ་ཁོ་ཡོངས་གྲགས་བྱས་ནས་བཀའ་མོལ་གནང་གི་རེད། སྤྱི་འཐུས་ཚོགས་འདུ་ཚོགས་པའི་སྐབས་ལ་བཀའ་མོལ་གནང་གི་རེད། སྤྱི་འཐུས་རྒྱུན་ལས་ནང་ལ་བཀའ་མོལ་གནང་གི་རེད། དེ་ག་འདྲས་གནང་གི་རེད། ད་དེ་ ད་དེ་ད་ལྟ་བར་དགོངས་པ་མ་མཐུན་པ་འདི་ག་ཚོད་རེད། ད་ཡོང་སྲིད་པ་རེད་བ། ཡོང་མ་སྲིད་པ་གང་ཡང་མ་རེད། ཡིན་ནའི་ད་ལྟ་བར་དུ་དམིགས་བསལ་གྱི་དེ་འདྲ་གང་ཡང་བྱུང་ཡོད་མ་རེད། ད་ང་ཚོ་ག་འདྲ་གྲོས་ཚོགས་ནང་ལོགས་ལ་དྲི་བ་སླེབས་ཀྱི་ཡོད་རེད། འཛིན་སྐྱོང་ལན་རྒྱག་གི་ཡོད་རེད། ད་མཐའ་མའི་མཐའ་མ་ཅིག་སྔས་མ་ད་བྱུང་བཞག་པའི་གནས་སྟངས་ལ་བལྟས་པ་ཡིན་ན། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཡང་ང་ཚོ་དེ་དུས་བོད་རྒྱ་འབྲེལ་མོལ་འགྲོ་བསྡད་ཡོད་དུས་ཙམ་པ་ལ་ཡང་ཉན་ཞིབ་ཀྱི་རིམ་པ་འདྲ་བོ་དེ་ནི་གཉིས་བྱུང་བ་རེད། སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་གཅིག་ཕེབས་བྱས་སྤྱི་འཐུས་རྣམ་པ་ཚོས་དྲི་བ་བཏང་ནས་ཨ་ནི་ལན་འདེབས་སྐྱོན་ཡང་ཁག་ཅིག་བྱུང་ཡོད་རེད། དེ་ནང་བཞིན་དེའི་རྗེས་ལ་རྦད་དེ་བཀའ་བློན་ཁྲི་པ་དང་སྐུ་ཚབ་གཉིས་དང་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་དང་སྐལ་བཟང་རྒྱལ་མཚན་ལགས་ད་དེ་ནས་བཀའ་ཤག་ཨ་ནི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཚང་མ་ལོ་ཡོད་ས་ལ་ཡ་ཨ་ནི་ང་ཚོའི་བཀའ་བློན་རྣམ་པ་ག་ཚོད་རེད། སྤྱི་འཐུས་དང་ཨ་ནི་ཅིག་བཀའ་ཟུར་དང་ཚང་མ་གདན་འདྲེན་ཞུས་བྱས་ཡང་ང་ཚོ་ཉན་ཞིབ་རྒྱས་པ་དེ་འདྲའི་བྱུང་ཡོད་རེད། དེ་ཡིན་ཙང་ད་དེ་འདྲའི་ཉན་ཞིབ་ཅིག་དགོས་ཀྱི་འདུག་དང་མི་འདུག་ཟེར་ཡ་དེ་སྤྱི་འཐུས་མང་ང་དགོངས་ཚུལ་ག་རེ་ཡོད་པ་ཡིན་ན་དེ་གཞི་བཟུང་བྱས་ནས་ང་ཚོ་ཡང་མིན་ན་རྒྱུན་ལས་ནང་ལོགས་ལ་སྐད་ཆ་སླེབས་ཡོང་བྱས་གྲོས་ཚོགས་ལ་འཁྱེར་ཡ་རེད། ཡང་མིན་ན་གྲོས་ཚོགས་ལ་སླེབས་བྱས་ཡང་དེ་ནས་ཐག་གཅོད་ཅིག་འོག་ནས་འགྲོ་ཡ་གནས་སྟངས་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་ད་ཚོགས་གཙོ་དང་སྲིད་སྐྱོང་གཅིག་པོ་གི་དེ་འདྲའི་བཀའ་མོལ་ཞུ་ནས་ཡོང་ཡ་ཡོད་མ་རེད། ད་ནང་དོན་གྱི་གསུང་དགོས་ཡ་དེ་འདྲ་ཡོད་པ་ཡིན་ན། དཔེར་ན་ང་ཚོ་ལ་ད་ལྟ་གནས་སྟངས་དེ་འདྲའི་བབས་ཏེ་ཡོད་གསུང་བ་མ་གཏོགས་ཅིག་གི་བརྒྱུད་ལམ་ག་འདྲ་གནང་གི་ཡོད། སུ་སུ་བརྒྱུད་ནས་བྱེད་ཀྱི་ཡོད། ག་རེ་གནང་གི་ཡོད། དེ་ཚོ་ད་ལྟ་ཡིན་ནའི་གང་ཡང་གསུང་གི་ཡོད་མ་རེད། དེ་ཚོ་ཡིན་གཅིག་མིན་གཅིག་ཡང་གསུང་དགོས་ཡ་གནས་སྟངས་འདྲ་བོ་ང་ཚོས་ལྟ་གི་མེད། ཡིན་གཅིག་མིན་གཅིག་ཁྱེད་རང་ཚོས་བཤད་དགོས་རེད་ཟེར་ནས། ད་ཡང་འུ་ཐུག་ན་ཁོ་དེ་འདྲའི་སྔས་མ་བརྒྱུད་རིམ་དེ་འདྲ་ཡོད་རེད། ཁོ་དེ་འདྲའི་བྱེད་དགོས་ཀྱི་འདུག་ཟེར་ནས་ཚོགས་གཙོ་གཅིག་པོ་ལབ་ཡ་སྐད་ཆ་མ་རེད། སྤྱི་འཐུས་ཡོངས་ཀྱི་མོས་མཐུན་བྱུང་བ་ཡིན་ན་ཨ་ནི་དེ་འདྲ་ཞིག་འགྲོ་དགོས་རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས་སྐབས་ད་གཉིས་ཀྱི་རིང་ལ་ཡ་ད་ཚོགས་གཙོ་ཞིག་གནང་བ་རེད། སྐབས་གཅིག་རེས་མོས་བྱས་བྱས་ཕྱེད་ཀ་གནང་བ་རེད། གཅིག་ད་ད་ལྟ་ཁྱུ་ལ་ཉལ་བསྡད་པ་བྱས་འདུག་ཟེར་བ། ཁྱེད་རང་གིས་ཚོགས་གཙོ་གནང་བའི་དུས་ཚོད་འདིའི་རིང་ག་ལ་ཡ་སྤྱི་འཐུས་གྲོས་ཚོགས་ར་བའི་ནང་གི་གནས་སྟངས་ད་འགན་འཁུར་བྱེད་སྟངས། སྤྱི་འཐུས་ཀྱིས་མི་མང་འགན་འཁུར་བྱེད་དགོས་པ་རེད། འཛིན་སྐྱོང་གིས་གྲོས་ཚོགས་འགན་འཁུར། འགན་འཁུར་བྱེད་ཕྱོགས་འདི་དམངས་གཙོའི་སྒྲིག་འཛུགས་ཅིག་ནང་གལ་ཆེན་པོ་ཞིག་ཡིན་དུས་ཙམ་པ། དང་པོ་དེ་འཛིན་སྐྱོང་གིས་སྤྱི་འཐུས་ལ་འགན་འཁུར་གནང་སྟངས་འདིའི་ཐོག་ལ་ཡ་ཅིག་མ་འགྲིག་པ་དེ་འདྲ་གཟིགས་ཀྱི་ཡོད་ན། སྐབས་རེ་ཅིག་དགོངས་ཏག་ཏག་དེ་འགྲིག་མ་སོང་དགོངས་ཡ་དེ་འདྲ་ཅིག་ སྲིད་སྐྱོང་གཙོས་པའི་བཀའ་ཤག་གིས་ལན་འདེབས་གནང་ཡ་ཡིན་པ་ཡིན་ནའི་རེད། འདི་འདྲའི་ཐོག་ལ་དེ་ག་ཚོད་རེད། ད་རྣམ་པ་ཚོའི་དགོངས་ཚུལ་ནང་ལ་ག་འདྲ་ཡིན་ན། ཁྱེད་རང་ཚོགས་གཙོ་ཡིན་པས་ད་སྟངས་འཛིན་ཤུགས་ཆེན་པོ་གནང་དགོས་ཀྱི་ཡོད་དུས་ཙམ་པ། འདིའི་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། ཁྱེད་རང་ཉམས་མྱོང་རེ་གསུངས་གནང་བ་ཡིན་ན། ཨ་ནི་ང་ལ་ཡ་ལྟ་སྟངས་མི་འདྲ་ལྟ་མཁན་གཉིས་ཡོད་རེད། ང་ཚོགས་གཙོ་ཡིན་པའི་ཆ་ནས། སྤྱི་འཐུས་ནང་ལོགས་ལ་ཡིན་ནའི་རེད། ཟུར་ཉན་ནང་ལོགས་ལ་ཡིན་པ་ཡིན་ནའི། ཁ་ཅིག་ག་རེ་གསུང་གི་ཡོད་རེད། ཚོགས་གཙོས་བཀའ་ཤག་ཞེ་པོ་སྲུང་སྐྱོབ་བྱེད་ཀྱི་འདུག་ཨ་ནི་ད་ནི་ཚོགས་གཙོས་མ་བཀག་པ་ཡིན་ནའི་ཕལ་ཆེར་དྲི་བ་ག་ཚང་ག་ལ་གང་འཚམ་ཅིག་ཡོང་ས་ཡོད། དེ་འདྲའི་གསུང་མཁན་དེ་འདྲ་ཡོད་རེད། ཁ་ཅིག་གིས་ནི་རྦད་དེ་ཚོགས་གཙོས་བཀའ་ཤག་ལ་ཡ་དམ་པོ་ཞེ་པོ་བྱེད་ཀྱི་འདུག་ཟེར་ཡ་དེ་འདྲའི། ད་དེ་མིན་སོ་སོ་སོ་གི་འདོད་ཕྱོགས་ཀྱི་ལྟ་སྟངས་ཅིག་རེད་པ། ཚོགས་གཙོ་ཚོགས་གཞོན་གཉིས་སུས་གཙོ་སྐྱོང་བྱེད་ཀྱི་ཡོད་པ་ཡིན་ན་འདི། གཙོ་སྐྱོང་བྱེད་པའི་སྐབས་ལ་བློ་གཟུ་བོར་གནས་ནས་བྱེད་དགོས་ཀྱི་རེད་མ་གཏོགས། ཅིག་བློ་འཁྱོག་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ལས་སྤྱི་འཐུས་ནང་ལོགས་ལ་ང་ཚོ་གཙོ་སྐྱོང་བྱེད་པའི་སྐབས་ལ་ལྟ་སྟངས་དེ་འདྲ་དེ་ཡོང་གི་ཡོད་དུས་ཙམ་པ་ལ། མང་ཚོགས་དང་ད་གཞན་པ་ཚང་མ་ལ་མི་གཟིགས་ཕྱོགས་མི་འདྲ་ཏན་ཏན་ཡོང་གི་རེད་པ། ཨ་ནི་བཀའ་ཤག་གི་ལན་རྒྱབ་སྟངས་ཐོག་ནས་ད་ག་རང་རེད། ད་ཁ་ཤས་ཀྱིས་ནི་བཀའ་ཤག་གི་ལན་ཚད་ལྡན་ཞེ་པོ་ཞིག་བརྒྱབ་སོང་དགོངས་ཀྱི་ཡོད་རེད། ཡང་ཁ་ཅིག་གིས་ད་བཀའ་ཤག་ཁྱོན་ནས་ལན་རྒྱག་གི་མི་འདུག་ལན་ཏག་ཏག་ཞིག་རྒྱག་གི་མི་འདུག་ཟེར། ད་དགོངས་ཚུལ་གཉིས་ཡོད་དུས་ཙམ་པ་སོ་སོ་སོའི་གི་དྲི་བ་བཏང་སྟངས་དང་། སོ་སོ་སོའི་གི་འདི་ལ་ཡ་ལན་ཞིབ་ཕྲ་བྱུང་དང་མ་བྱུང་དང་དེ་འདྲའི་གི་གནས་སྟངས་ཀྱི་འོག་ནས། ཡང་ནམ་རྒྱུན་ནས་སོ་སོ་སོ་གི་འདོད་ཕྱོགས་ཅིག་ཏན་ཏན་ཡོད་སྲིད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས། ད་ལྟའི་སྐབས་འདྲ་བོ་ཕྱིན་པ་ཡིན་ན། དཔེར་ན་འཛིན་སྐྱོང་བཀའ་ཤག་གི་ལན་སྐྱོན་བཞག་པ་ཚོ་ད་སྐབས་རེ་སྐབས་རེ་འདོད་མ་ཁེངས་དེ་འདྲ་ཡོང་གི་ཡོད་ན་མ་གཏོགས། མང་ཆེ་བ་སྤྱི་འཐུས་མང་ཆེ་བ་བསྟོད་བསྔགས་གནང་གི་འདུག་བ། བཀའ་བློན་བྱེ་བྲག་པ་ཡིན་ནའི་རེད། ཕྱག་ལས་ཡག་པོ་གནང་ན་གནང་སོང་ཟེར་ནས་ཞུ་གི་འདུག་སྔོན་མ་དེ་བ་ཡང་དེ་འདྲའི་དཀོན་པོ་རེད་ཤག་དེ་ཡིན་ཙམ་པ་ལ་ཁོ་དེ་རེད། ད་གྲོས་ཚོགས་ནང་ལོགས་ལ་མི་སྤྱི་འཐུས་ཚོ་སོ་སོ་སོའི་འགན་འཁྱེར་དགོས་ཀྱི་ཡོད་རེད། ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས། དེ་བས་ད་ང་ལོ་ད་རིང་བརྩིས་པ་ཡིན་ན་19་ཞིག་ད་སྤྱི་འཐུས་ལྷན་ཁང་ནང་དེ་ཚོ་གཙོ་སྐྱོང་བྱེད་ཡ་ནང་ལས་འགན་འཁྱེར་འདུག་བྱེད་དུས་ག་ལ་གང་འཚམ་ཡར་རྒྱས་འགྲོ་ཤག་བསམ་གྱི་འདུག་ད་ཡར་རྒྱས་འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་པོ་དེ་གཅིག་ནས་དེང་སང་མི་ཚོ་མཐོང་རྒྱ་ཐོས་རྒྱ་ཡོད་རེད། སྔོན་མ་རྒན་རབས་ཚོ་མཐོང་རྒྱ་ཐོས་རྒྱ་ཏོག་ཙམ་ཆུང་བ་ཡོད་རེད། ཡིན་ནའི་ལྷག་བསམ་དཔེ་མི་སྲིད་ཆེན་པོ་བྱས། ཡང་མཚམས་མཚམས་དཔེ་མི་སྲིད་དགོངས་པ་མཁྲེགས་པོ་དེ་འདྲ་བྱས་བྱས་ཡོང་བསྡད་ཀྱི་འདུག་ད་ད་ལྟའི་སྐབས་སུ་རུ་ཕྱིན་པ་ཡིན་ན་ང་ཚོ་50%ཅིག་རྒྱ་གར་ལ་སྐྱེས་བཞག་པ་རེད། དེའི་ནང་ལོགས་ནས་ད་ཅིག་སློབ་གྲྭའི་དགེ་རྒན་བྱས་མྱོང་མཁན་དང་། སྤྱི་ཚོགས་ཀྱི་ཞབས་ཞུ་ཞུ་མྱོང་མཁན་དེ་འདྲ་མང་པོ་ཞིག་ཡོང་བསྡད་ཡོད་རེད། 50%ཅིག་བོད་ནས་ཚུར་ཡོང་བཞག་སྤྱི་འཐུས་ནང་ད་བདམས་ཐོན་བྱུང་ན་ང་ཚོ་དཔེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་ད་ཁོང་ཚོ་དེ་གའི་དེ་ཡིན་ན་ཡང་ཆབ་སྲིད་ཀྱི་སྒང་ལ་ཡ་བོད་ནང་ལོགས་གནས་ཚུལ་ཅིག་བྱུང་རེད་ཟེར་ཙམ་པ་ཁོང་ཚོ་ཞིབ་ཚགས་པ་དང་ཞིབ་ཕྲ་བ་དང་དེ་འདྲས་ཡོང་གི་འདུག་ད་དེ་གཉིས་ཀ་འདོམས་ཡོང་དུས་ཙམ་པ་ལ། ཨ་ནི་ཆབ་སྲིད་ཀྱི་བགྲོ་གླེང་བྱུང་པའི་སྐབས་ལ་སྔོན་མ་དང་མ་འདྲ་བའི་གི་བགྲོ་གླེང་གནས་ཚད་མཐོ་བ་དང་། ཨ་ནི་ང་ཚོ་ད་ཅིག་གྲོས་ཚོགས་འཐུས་མི་དེ་ག་དེ་ཡང་བདམས་ནས་མི་མང་ལ་འགན་འཁྱེར་དགོས་ཀྱི་ཡོད་རེད། ད་བདམས་ས་བདམས་ཁོངས་དེ་ཆོལ་ཁ་དང་ཆོས་བརྒྱུད་ནས་དང་ས་གནས་ནས་ཡོང་གི་ཡོད་རེད། ད་ཡིན་ནའི་ད་མང་འགན་འཁྱེར་ཡ་དེ་ཏོག་ཙམ་ཁག་པོ་རེ་ཆགས་བསྡད་ཀྱི་ཡོད་དུས། ང་ཚོ་ད་སོ་སོ་ལ་འོས་བླུག་མཁན་ཡོད་མེད་ལ་མ་ལྟོས་པའི་གི་གང་ལྟར་སྤྱི་འཐུས་བདམས་ཚར་བའི་རྗེས་ལ་བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་ཟེར་ལབ་དགོས་རེད་མ་གཏོགས་ཅིག་ང་མདོ་སྨད་ཡིན་ན་ང་མདོ་སྨད་གཅིག་པུ་ལྟ་དགོས་ཡ་དང་། ཆོས་བརྒྱུད་སྤྱི་འཐུས་ཅིག་ཡིན་པ་ཡིན་ན་ཁོ་རང་ཆོས་བརྒྱུད་དེ་གཅིག་པུ་ལྟ་དགོས་ཡ་དེ་འདྲའི་གི་གནས་སྟངས་ཆགས་ཀྱི་མེད་པའི་སོང་ཙང་། ཨ་ནི་ང་ཚོ་རྒྱ་བལ་འབྲུག་གསུམ་དུ་ས་ཆ་15་ཙམ་དང་བགོ་བཤའ་བརྒྱབ་བྱས་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་ལྟ་ཡ་བཟོས་དུས། ཡང་ས་གནས་ཀྱི་གནས་བབ་དེ་ཚོ་གི་ཞིབ་ཞིང་ཕྲ་བ་བལྟས་བྱས། སྔོན་མ་དེ་བ་ཡིན་ན་ད་ཁོ་ཐེངས་གཅིག་སྐོར་རྒྱབ་ཡར་ཡོང་དུས། ཨ་ནི་ཅིག་བཀའ་ཤག་ཚུར་ལན་ཞིག་རྒྱབ་དུས་ཡང་ཕར་ལབ་ཡ་མེད་རྒྱུ་ཆགས་བསྡད་ཡ་དེ་ནི་ཡོད་རེད། ད་ད་ལྟའི་སྐབས་འདྲ་བོ་ཕྱིན་པ་ཡིན་ན་སྤྱི་འཐུས་ཚོས་ཀྱི་དྲི་བ་ཚོ་ཚད་ལྡན་དང་། ཨ་ནི་འཛིན་སྐྱོང་ངོས་ནས་གྲ་སྒྲིག་གནང་དགོས་ཀྱི་ཡོད་རེད། མི་མ་གནང་རང་རང་རེད། གནང་བྱས་འཛིན་སྐྱོང་གི་དཔེ་ཨ་ནི་གྲོས་ཚོགས་ཚོགས་པའི་སྐབས་ལ། དཔེར་ན་ནང་སྲིད་ལས་ཁུངས་ཡིན་ན་ནང་སྲིད་ལས་ཁུངས་ལས་བྱེད་ཚང་མ་ཕ་གིར། ཕྱི་དྲིལ་ཡིན་ན་ཕྱི་དྲིལ། དཔལ་འབྱོར་ཡིན་ན་དཔལ་འབྱོར། ལས་བྱེད་ཚང་མ་ཕ་གིར་བསྡད་བྱས། གལ་སྲིད་བཀའ་ངོས་ད་བཀའ་བློན་གྱི་ཡང་ཞིབ་ཚགས་དེ་འདྲ་མ་མཁྱེན་པ་དེ་འདྲ་ཡོད་པ་དེ་འདྲ་ཡོད་ན་ལམ་སང་ཁོང་ཚོ་ཐོ་བརྒྱབ་བྱས་ཡར་ཕུལ་བྱས། གང་ལྟར་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གྲོས་ཚོགས་དང་མང་ཚོགས་ལ་གསལ་པོ་བཟོ་ཐུབ་ཡ་གི་ཐབས་ལམ་འདྲ་བོ་དེ་ཚང་མ་ལོག་འབད་བརྩོན་གནང་བཞུགས་འདུག་ཚོགས་གཙོ་སྤེན་ཚེ་ལགས། ཟླ་ཉིན་གྲོས་ཚོགས་ཀྱི་ཚོགས་འདུ་ཚུགས་པའི་སྐབས་ལ་ཡ། ཚོགས་གཙོ་དངོས་སུ་མིང་དངོས་སྨོས་ཡོད་མ་རེད་དེ། ཡིན་ནའི་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ད་ཅིག་མི་སེར་ལག་དམར་བ་ཚུན་ཆད་འདི་ནང་ཡོད་རེད་ཟེར། ད་དེང་སང་འདི་སྐབས་དེ་དུས་ཚོགས་གཙོས་གསུངས་པ་འདི་ད་མང་པོས་ཤེས་ཀྱི་རེད། གང་ལྟར་དེང་སང་སྔོན་མ་དང་མ་འདྲ་ཆ་ཚང་དྲ་རྒྱའི་ཐོག་ལ་ལྟ་ཡ་ཡོད་རེད། དྲ་རྒྱའི་ཐོག་ལ་ཐད་ཀར་ལྟ་མ་ཐུབ་ཡིན་ནའི་རྗེས་ལ་ལྟ་ཡ་ཡོད་རེད། སྐབས་རེ་མི་ཁ་ཤས་ཀྱི་བསམ་ཚུལ་ནང་ལ་ཡ། ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་འདི་སྤྱི་འཐུས་གྲོས་ཚོགས་ར་བའི་ནང་ལ་ཆེ་ཡོད། མང་ཚོགས་ཀྱི་ལ་ཤུགས་ཆུང་བ་ཡོད་ཅིག་འདི་འདྲས་ཀྱི་མཐོང་ཚུལ་མེད་པ་མ་རེད་ཤག་འདི་ཐོག་ལ་ཁྱེད་རང་སྐབས་དེ་དུས་དཔེར་ན་ཁྱེད་རང་སྒེར་ལ་གནས་ཚུལ་འདི་བྱུང་དུས་ཙམ་པ་ག་རེ་དགོངས་ཡོད་ན། ཨ་ནི་ཆེ་ས་ནས་སྤྱི་ཚོགས་ཀྱི་གནས་སྟངས་ ག་རེ་ཟེར་སྤྱི་ཚོགས་ཀྱི་མཚོན་དོན་ཆེན་པོ་ཅིག་ཡིན་དུས་ཙམ་པ་ཁྲིམས་སྲོལ་སྒྲིག་འཛུགས་འདི། ཁྱེད་རང་ཚོགས་གཙོའི་མཚན་གནས་ཡོད་རེད། ག་རེ་དགོངས་ཡོད་ན། ད་ང་སྒེར་ལ་ད་ངས་ཁྱད་པར་གང་མཐོང་མི་འདུག་སྔོན་མ་ལོ་ཆུང་བའི་སྐབས་ལ་རླུང་འདྲ་ཞེ་པོ་ལངས་ཀྱི་ཡོད། ད་ཡར་ཡར་སླེབས་བྱས་ལོ་ཡར་ 49། ད་49སླེབས་འགྲོ་གི་རེད། དེ་བྱེད་དུས་མི་ཚེ་ཕྱེད་ཀ་ལྷག་སྐྱེལ་ཚར་རེད། ཨ་ནི་ཆོས་འདྲ་བོ་དེ་ནི་ཏོག་ཙམ་ཏོག་ཙམ་ཉན་གྱི་ཡོད་པའི་སྐད་ཆ་རེད། དེ་བྱེད་དུས་རླུང་ཟེར་ཞེ་དྲག་ལངས་ཀྱི་མི་འདུག་རླུང་ལངས་དེའི་རྗེས་ལ་ངས་ཁོ་རང་ལབ་ཡིན། ང་ཁྱེད་རང་རླུང་ལངས་ཀྱི་མི་འདུག་ད་ཟེར་ལབ་ཡིན། ད་ཡིན་ན་འདི་སྒྲིག་འཛུགས་ཀྱི་འགྲོ་སྟངས་ལ་ཡ་དཔེ་མི་སྲིད་ཀྱི་སྐྱོན་ཆགས་ས་རེད་བསམ། དེ་བློ་ཕམ་ཡོང་གི་འདུག་ག་ཟེར་ན་ཁོ་གཞི་རྩ་རྩ་བ་ཉིད་ནས་མེད་པ། གཞི་རྩ་ཡོད་པ་ཡིན་ན་རྒྱ་གར་ཁྲིམས་ཁང་གཏུག་ས་ཡོད་རེད། བོད་པའི་ཁྲིམས་ཁང་གཏུག་ས་ཡོད་རེད། ག་པར་ཡིན་ན་ཅིག་གཏུག་བྱས་ཁུངས་ཅིག་སྐྱེལ་བྱས། དེ་སྤྱི་འཐུས་ཀྱི་འོས་གཞི་ལས་དང་བཀའ་བློན་འོས་གཞི་དང་ཚང་མ་ནང་ལོགས་ལ་ཨ་ནི་ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཡིན་པ་བྱས་ནས་ཁོ་གསལ་པོ་བྱས་ནས་བཀོད་བཞག་ཡོད་རེད་པ། ཨ་ནི་མི་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་མི་ཁྲིམས་ཁྲིམས་ཀྱི་འགྲོ་སྟངས་ཡོད་རེད། ཁྲིམས་བཟོ་ཁྲིམས་བཟོ་གི་འགྲོ་སྟངས་ཡོད་རེད། ཁྲིམས་ལུགས་དབང་འཛིན་གྱི་འགྲོ་སྟངས་ཡོད་རེད། འཛིན་སྐྱོང་གི་འགྲོ་སྟངས་ཡོད་རེད། ད་འདི་མ་བྱེད་པ་བྱས་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་པ་འདི་ཁྲིམས་ལ་གཏུག་ཆོག་ཡ་མེད་པའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་གང་བྱུང་མང་བྱུང་གཞི་རྩ་རྩ་བ་ཉིད་ནས་མེད་པ་དེ་འདྲ་བཤད་ཡོང་དུས་ཙམ་པ་ལ་ཁོ་ང་སྤེན་པ་ཚེ་རིང་གཅིག་རེད་དེ་ཚོགས་གཙོའི་མིང་ཅིག་འཁྱེར་བསྡད་ཡོད་དུས་ཙམ་པ་ལ་ད་ཚོགས་གཙོ་ཕལ་ཆེར་མི་བསད་མཁན་རེད་མདོག་མདོག་བཤད་ཡོང་དུས་ཨ་ནི་སྒྲིག་འཛུགས་ཁོ་རང་ང་ཚོགས་གཙོ་བྱས་ནས་ད་ལོ་དང་པོ་མ་རེད་བ། ཚོགས་གཙོས་དངོས་གནས་མི་བསད་ཡོད་པ་ཡིན་ན་སྔོན་མ་སྤྱི་འཐུས་ལངས་དུས་ཙམ་པ་ནས་ད་ཁོས་མི་བསད་ཡོད་རེད་ཟེར་ན་ནི་འོས་ཆོས་ཚང་གི་མ་རེད་ཟེར་ནས་བཀག་དགོས་རེད་བ། ད་འདི་ག་ཞིག་ལས་ཀ་བྱས་ཚར་བའི་རྗེས་དེ་བ་ལ་ཡ་པར་དེ་བ་ལ་ཡང་དེ་འདྲས་ཅིག་བླངས་ཡོང་དུས་ཙམ་པ་ལ་ད་དེ་སྒྲིག་འཛུགས་འགྲོ་སྟངས་ཐོག་ནས་ཁྱད་མཚར་བ་ཞིག་ང་རང་གཙོ་སྐྱོང་བྱེད་མཁན་ཡོད་དུས་ཙམ་པ་ཡང་ཞེ་པོ་དམ་པོ་བྱས་བསྡད་ཀྱི་ཡིན་ན་ཁོ་རང་ལ་སྐྱོན་བརྗོད་བྱུང་དུས་བཀག་གི་འདུག་ཟེར་ཡ་སྐད་ཆ་བཤད་བསྡད་ཀྱི་རེད་བ། དེ་ཡིན་དུས་དེ་སྒྲིག་འཛུགས་འགྲོ་སྟངས་ཐོག་ནས་བློ་ཕམ་ཡོང་སོང་མ་གཏོགས་ང་སྒེར་ཁྱད་པར་ག་གོ་ཅིག་མི་འདུག་མི་བསད་རེད་ལབ་ནས་རེད་འོ་ད། མང་ཚོགས་ཀྱི་མཐོང་ཚུལ། ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་གྲོས་ཚོགས་ར་བའི་ནང་ལ་མི་བལྟས་ཡོང་དུས་ཙམ་པ་སྐབས་རེ་ཤུགས་ཆེན་པོ་མཐོང་ཡ་འདིའི་གནས་སྟངས་སྐབས་རེ་ཡོང་གི་འདུག་གས། ད་སྔོན་མ་བརྩིས་པ་ཡིན་ན་ཞེ་པོ་ཅིག་ཉུང་དུ་ཕྱིན་བསྡད་ཡོད་རེད། ད་ལྟ་ཡང་འོས་བསྡུ་སླེབས་ཀྱི་ཡོད་དུས་ཙམ་པ་ཏོག་ཙམ་ཅིག་ཡང་ཐོག་མ་སྟེ་རེད། བཤད་མཁན་གྱི་ཐོག་ནས་འདི་བསམ་བཏང་ནས་བཤད་ཀྱི་ཡོད་ན་མེད་ན་ཡང་ལྟ་མཁན་ཚོ་གིས་རང་བཞིན་གྱིས་ལྟ་བསྡད་ཀྱི་འདུག་བ། སྔོན་མ་སྐད་ཆ་བཤད་གཅིག་པ་གཅིག་རྐྱང་ཞིག་ད་ལྟ་བཤད་པ་ཡིན་ནའི་འདི་ཡང་ཆབ་སྲིད་ཀྱི་ཚོན་མདོག་ཅིག་ག་བྱས། དཔེར་ན་ད་ལྟ་འདི་འདྲ་ཞིག་འདུག་དེང་སང་ད་ཁོ་སྤྱི་ཚོགས་དྲ་ལམ་གྱི་དྲ་རྒྱ་དུས་ཚོད་རེད། ད་ལྟ་འདྲ་མ་འདྲ་ཞེ་པོ་ཅིག་འགྲོ་གི་འདུག་དཔེར་ན་ཉེ་ཆར་འདི་འདྲ་ཅིག་ཁྱེད་རང་སྐོར་ལ་ཡ་སྤྱི་འཐུས་ཚོགས་གཙོས་གཏམ་བཤད་གནང་པ་སྐོར་རེད་ཟེར་གྱི་འདི་ཁྱབ་ཆེན་པོ་འདུག་ངོ་གདོང་དྲ་རྒྱ་དང་ཝི་ཆེ་ཊི་དང་གང་ཅི་ད་ག་ས་ག་ནང་ལ་ཡ་འདི་ཁྱབ་བཞག་ཨ་ནི་འདི་ཅིག་སྔོན་ལ་ཡ་ཁྱེད་རང་ད་དཔེར་ན་སྤྱི་ཚོགས་ནང་ལོགས་ལ་ཡ་དེང་སང་ཅིག་དྲ་རྒྱའི་དུས་ཚོད་དེ་ལ་ཡ་གཟབ་གཟབ་མ་གནང་པ་ཡིན་ན་ཡང་ཁོ་གནད་འགག་ཅིག་ཆགས་ཀྱི་ཡོད་ས་རེད། སྔོན་ལ་ཡ་འདི་ཅིག་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། བོད་མིའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པ་ཚོ་ལ་ཡ་རོགས་རམ་མཐུན་འགྱུར་ཆ་ཚང་ཅིག་གནང་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་དེ་ལས་ལྷག་ཙམ་མ་བྱུང་བ་ཡིན་ནའི་གཞན་རུ་རྩ་བ་ཉིད་ནས་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད། དེ་ད་ལྟ་ཁྱེད་རང་གསུང་ཡ་འདི་རྒྱ་ནག་གཞུང་ད་ང་ཚོའི་ཐོག་བཀའ་དྲིན་ཆེན་པོ་ཞུ་རེད་ཅེས་གསུངས་པ་འདི་བསྟན་གྱི་འདུག་འདི་ཁྱེད་རང་གསུངས་ཡོད་རེད་ཟེར་ན་གསུངས་བཞག་འདི་ང་ཚོས་ཞིབ་འཇུག་བྱས་པ་ཡིན། ད་ཡིན་ནའི་འདི་ཆ་ཚང་གསུངས་པ་འདི་སྤྱི་འཐུས་གྲོས་ཚོགས་སྐབས་14པའི་ཚོགས་དུས་གཉིས་པ་དེ་ལ་རེད་ཤག་སྤྱི་ཟླ་9པའི་ནང་ལ་ཡ། བདུན་པ། གྲོས་ཚོགས་བདུན་པ། ད་ལྟ་སྐབས་14པའི་གྲོས་ཚོགས་ཚོགས་དུས་གཉིས་པ། ཚོགས་དུས་9པ། ཚོགས་དུས་9པ་ཉིན་མཐའ་མའི་ཉིན་ཀ་ཉིན་དང་པོའི་གཏམ་བཤད་ད་ལྟ་དབུ་འབྱེད་གཏམ་བཤད། ཧུའུ་ཅིན་ཏའོ་ཞི་ཅིན་ཕིང་རྒྱ་གར་ཕེབས་ཡ་འདི་དང་འབྲེལ་བའི་སྐོར་རེད་ཤག་འོ་འདི་གཅིག་གཟིགས་རོགས་གནང་བ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ལྡི་ལི་རྟེན་གཞི་བྱས་པའི་གི་རྒྱ་ནག་གཞུང་ཚབ་བརྒྱུད་ནས་རྒྱ་ནག་སྲིད་འཛིན་མཆོག་ལ་ཡ་སྙན་ཞུ་ཕུལ་ཡོད་རེད། སྙན་ཞུ་ཕུལ་ཡ་གི་ནང་དོན་གཙོ་བོ་འདི་རྒྱ་ནག་གཞུང་གིས་བོད་འདི་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་འོག་ནས་ད་ལྷ་ཡུལ་ལྟ་བུ་ཅིག་གྱུར་ཡོད་ཟེར་ནས་བཤད་བསྡད་པ་ནང་བཞིན་ཅིག་ཡོད་དང་མེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐུ་ཚབ་ཅིག་བོད་ནང་ལོགས་ལ་ཡ་ཡོང་བཅུག་རོགས་གྱིས་ཟེར་ནས་ཞུས་ཡོད་དེ། ད་ལྟ་བར་དུ་བཟང་ངན་གྱི་ལན་འདེབས་གང་ཡང་བྱུང་ཡོད་མ་རེད། དེ་ང་ཚོའི་ངོས་ནས་མཚོན་དོན་ཙམ་མ་ཡིན་པ། དོན་དངོས་སུ་བོད་པའི་དཀའ་རྙོག་སེལ་ཡ་ལ་ཡ། རྒྱལ་སྤྱིའི་གི་མི་སྣ་བོད་ནང་ལོགས་ལ་ཡོང་བཅུག་གི་མེད་པ་ཡིན་ནའི། ང་ཚོ་བོད་པ་རང་བོད་ནང་ལོགས་ལ་ཡ་རྟོག་ཞིབ་བྱེད་ག་ཡོང་བཅུག་དགོས་ཀྱི་འདུག་ཟེར་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཞུས་པ་རེད་དེ། ཡིན་ནའི་ད་ལྟ་བར་དུ་ཡ་ལན་ཞིག་བྱུང་ཡོད་མ་རེད། ད་རིང་སྡིངས་ཆ་འདིའི་ཐོག་ནས་ ཞུ་ཡས་གཅིག་ལ། རྒྱ་གར་གཞུང་ལ་ང་ཚོ་ཡིད་ཆེས་བརྟན་པོ་ཡོད། བློས་ཆ་ཚང་ཅིག་སྐྱེལ་གྱི་ཡོད། བོད་མིའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པ་ཚོ་ལ་ཡ་རོགས་རམ་མཐུན་འགྱུར་ཆ་ཚང་ཅིག་གནང་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་དེ་ལས་ལྷག་ཙམ་མ་བྱུང་བ་ཡིན་ནའི་གཞན་རུ་རྩ་བ་ཉིད་ནས་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད། དེ་ཡིན་པའི་སོང་ཙང་ད་རིང་དེ་རྒྱ་ནག་གི་སྲིད་འཛིན་རྒྱ་གར་ལ་ཕེབས་པའི་སྐབས་ལ། རྒྱ་གར་གྱི་ངོས་ནས་ཨ་ནི་བོད་པའི་གི་རེ་བ་སྟོང་ཟད་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད་ཟེར་ནས་གསལ་པོ་བྱས་ནས་ཞུ་ཡས་དང་། གཙོ་བོ་ད་རྒྱ་ནག་སྲིད་འཛིན་དེ་ཕེབས་པའི་སྐབས་ལ་ཚོང་འབྲེལ་གྱི་ཐོག་ནས་ད་གཙོ་བོ་འདྲ་པོ་ཅིག་གནད་དོན་གཙོ་བོ་འདྲ་པོ་ཅིག་ཡོང་གི་རེད། ད་དེ་མ་ཡིན་པའི་ས་མཚམས་དང་བོད་པའི་གནད་དོན་སྐོར་ལ་གླེང་སློང་གནང་རོགས་བྱེད་ཟེར་ནས་ཞུ་གི་ཡོད། གླེང་སློང་གནང་པའི་ཐོག་ནས། རྒྱ་གར་གྱིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ཡིན་ནའི་ཁ་གསལ་རུ་བཏང་བྱས། ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ་རམ་འདེགས་གནང་རོགས་གྱིས། མཐུན་འགྱུར་གནང་རོགས་གྱིས། རོགས་རམ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། གང་ཡིན་ཟེར་ན། བོད་རྒྱའི་དཀའ་རྙོག་སེལ་ཡག་གི་ལྡེ་མིག་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་ཀྱི་ཡོད་རེད། ད་ནང་བཞིན་གཅིག་གིས་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དམ་ཟབ་ཡོང་ཡ་དང་། ཡར་རྒྱས་འགྲོ་ཡ་དང་དེ་ཚོའི་ཐོག་ལ་ཡིན་པ་ཡིན་ན། བོད་པའི་དཀའ་རྙོག་དེ་སེལ་བ་ཡིན་ན་དེ་ལྡེ་མིག་གཙོ་བོ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། དེ་ཡིན་པའི་སོང་ཙང་ད་རིང་རྒྱ་གར་གཞུང་གི་ཆེས་མཐོའི་མི་སྣ་ཚོ་རྒྱ་ནག་འགོ་ཁྲིད་མཇལ་བའི་སྐབས་ལ་ཡིན་ནའི་ང་ཚོས་རེ་བ་ཆེན་པོ་ཞུ་གི་ཡོད་ཟེར་ནས་འདི་གཅིག་ཞུ་ཡ་གི་འདོད་པ་བྱུང་སོང་། པད་མ་ཚེ་རིང་ལགས། ད་ལྟ་གོང་ལ་ཡང་གསན་པ་དེ་རེད། དུམ་བུ་འདི་གཅིག་པོ་བསྟན་པ་ཡིན་ན་དངོས་གནས་རེད། གང་ལྟར་ཁྱེད་རང་གི་ཞལ་ནས་རྒྱ་ནག་གཞུང་བོད་མི་ཚོ་ལ་ཡང་ད་ལྟ་བར་དུ་བཀའ་དྲིན་ཆེན་པོ་གནང་ཡོད་རེད་གསུངས་པ་རེད། ཡིན་ནའི་ཆ་ཚང་ཅིག་གཟིགས་པ་ཡིན་ན་རྒྱ་ནག་གི་སྲིད་འཛིན་རྒྱ་གར་སླེབས་པའི་སྒང་ལ་ཡང་རྒྱ་གར་གཞུང་གིས་བློས་བཏང་གི་མ་རེད། བོད་པའི་གནད་དོན་འདི་ད་བློས་བཏང་གི་མ་རེད་གསུངས་ཡ་ཅིག་རེད། ཡིན་དུས་ཙམ་པ་དྲ་རྒྱའི་དུས་ཚོད་འདི་འདྲ་ཅིག་སྒང་ལ་ཡང་མང་ཚོགས་རང་གིས་འགན་ཁུར་ལེན་དགོས། ད་འདིའི་རིགས་དེ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད། སྤྱི་ཚོགས་མང་པོའི་ནང་ལ་ཡོང་གི་ཡོད་རེད། ད་འོས་བསྡུ་ཅིག་ལོ་དང་འདི་འདྲའི་སྒང་ལ་ཡང་འདི་ཚོ་ག་དུས་ཡིན་ནའི་ཡོང་གི་ཡོད་རེད། ཡིན་དུས་ཙམ་པ་གནས་ཚུལ་འདི་ཚོ་ཐོག་ལ་ཁྱེད་རང་གི་རྒྱུན་དུ་གཟིགས་ཚུལ་ཅིག་ག་འདྲ་ཡོད་ན། ད་འདི་ལོ་གཅིག་སྔོན་ལ་བྱུང་བཞག་པ། ད་རིང་ནས་བརྩིས་པའི་ལོ་གཅིག་ལ་མན་ཞིག་ད་སྔོན་ལ་བྱུང་བཞག་པའི་གནས་ཚུལ་ཞིག་རེད། དེ་གྲོས་ཚོགས་ཚར་བའི་རྗེས་ལ་དྲ་རྒྱ་ནང་ལ་བཏང་གི་འདུག་ཟེར་ཡ་ཅིག་ད་ང་རང་ཐད་ཀར་གོ་ཡོད་མ་རེད་དེ། སྤྱི་འཐུས་རྒྱུན་ལས་ནང་ལ་ཡང་སྤྱི་འཐུས་རྒྱུན་ལས་ཅིག་གིས་འདི་གསུངས་སོང་། འདི་གསུངས་པའི་སྐབས་ལ་དེ་འདྲ་ཅིག་བཏང་བསྡད་ཀྱི་འདུག་ཨ་ནི་ང་རང་གྲོས་ཚོགས་ནང་ལ་བསྡད་དུས་ཙམ་པ་ལ་ངས་འདི་འདྲ་ཅིག་གོ་སོང་། ཡིན་ནའི་ད་ཚོགས་གཙོས་འདུག་ཟེར་ནས་མ་ཅིག་ཆ་ཚང་ཅིག་བཤད་ཡོང་དུས་ཙམ་པ་སྐྱོན་མི་འདུག་བསམ་བྱས་ཨ་ནི་ཁས་ཞུས་མེད་ཟེར་ནས་དེ་འདྲ་གསུངས་སོང་། དེ་ང་ཚོ་རྒྱུན་ལས་ནང་སྐད་ཆ་བྱུང་། ད་དེ་ང་ཁ་ནོར་ཡོད་ན་ང་ཁ་ནོར་ཡོད་རེད། དགོངས་དག་ཞུ་ཡ་མ་གཏོགས་ཅིག་བྱས་གལ་ཡོད་མ་རེད་བ། ཡིན་ནའི་དོན་དག་གི་ཐོག་ནས་ཁོ་འདི་ད་རྒྱ་གར་གཞུང་ཟེར་ཡ་དེ་ཁོ་རྒྱ་ནག་འདུག་ཅིག་ཁ་ནས་འདུག་ཕྱིན་པ་རེད། ཨ་ནི་ཁོ་ནོར་འཁྲུལ་བྱུང་བ་དེ་མི་ད་ཚང་མ་ཡོང་གི་ཡོད་རེད་ཟེར་ནས་ངས་ལབ་ཤེས་མེད་དེ། ང་རང་ལ་གང་ལྟར་ཐེངས་མ་གཉིས་ཤིག་བྱུང་ཤག་གཅིག་དེ་ད་རིང་གྲོས་ཚོགས་ནང་དེ་རེད། གཅིག་ནི་ད་ལྟ་TCV་ལ་ཡང་ངས་དོལ་རྒྱལ་སྐོར་དེ་བཤད་པའི་སྐབས་ལ་ཡང་རྒྱལ་བ་སྐུ་ཕྲེང་13་དང་14་ཡིན་འདུག་བྱས་ནས་ནོར་བྱས་ཡང་དེ་དུས་བསམ་ཚུལ་དེ་འདྲ་བྱུང་སོང་། ཨ་ནི་ད་བྱས་གལ་ཡོད་མ་རེད། དགོངས་དག་ཞུ་ཡ་རེད། ཡིན་ནའི་ད་ལྟ་དེའི་ནང་ལ་ཡང་ཅིག་ཆེད་མངགས་འདི་གཅིག་པུ་ཅིག་མར་བཏོན་བྱས་སྤྱི་ཚོགས་ནང་ལ་མར་བཀྲམ་ཡ་འདི་ཁོ་རང་མི་བཀྲམ་མཁན་དེ་དེའི་སྐབས་དེ་དགོས་པ་དམིགས་ཡུལ་ཞེ་པོ་ཅིག་ཁོས་བསམ་ནས་དེའི་སྐབས་ལ་བཀྲམ་ཡོད་རེད། ད་དངོས་གནས་བྱས་ན་ཡ་ད་ཚོགས་གཙོ་ལ་མིང་ཆད་འདྲ་པོ་བཟོ་དགོས་ཀྱི་ཡོད་པ་ཡིན་ན་ད་དེའི་སྐབས་དེ་བྱས་ཚར་ཡིན་བསམ་ན་འགྲིག་ཡ་ཟེར་རོ་ཅིག་རེད་དེ། ཡིན་ན་ཡང་ད་ལྟ་ཡང་བསྐྱར་ཡང་ཅིག་ལོ་གཅིག་རྗེས་ལ་མར་བཀྲམ་ཡོང་དུས་ཙམ་པ་ལ་ཁོ་རང་སྙིང་རྗེ་དགོས་པ་ཅིག་ཡོད་ཀྱི་རེད། ཨ་ནི་ཁོ་ཚོགས་གཙོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དགོས་ཀྱི་མི་འདུག་ཚོགས་གཙོ་དེ་གིས་ཕན་ཐོགས་ཀྱི་མི་འདུག་བསམ་གྱི་ཡོད་པ་ཡིན་ན་མི་ཁོ་རང་བསམ་པ་རེད། ཨ་ནི་ཁོ་རང་སེམས་སྐྱིད་པོ་བྱུང་བ་ཡིན་ན་ང་ལ་ཁྱད་པར་ཞིག་གང་ཡང་མི་འདུག་ད་རྣམ་པ་ཚོ་ག་ཚོད་རེད། ཆབ་སྲིད་ཀྱི་འགོ་ཁྲིད་མི་སྣ་ནང་ལ་ཡིན་དུས་ཙམ་པ་སྤྱི་པའི་མི་ཆགས་ཚར་བ་རེད། སྤྱི་པའི་མི་ཆགས་དུས་ཙམ་པ་ད་འདི་འདྲའི་རིགས་གནས་ཚུལ་མང་པོ་ཡོང་གི་འདུག་ལྷག་པར་དུ་ད་ལོ་འོས་བསྡུའི་དུས་ཚོད་ཡིན་དུས་ཙམ་པ་ད་འོས་བསྡུ་གི་ལོ་དེ་ལ་ཡ་གནས་ཚུལ་འདི་རིགས་དེ་འདྲ་མ་འདྲ་མང་པོ་ཡོང་གི་འདུག་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་འདི་འདྲས་ལ་ཞིབ་འཇུག་བྱས་ཁྲིམས་གཏུག་ས་ད་དཔེར་ན་ད་གིན་གོང་ལ་ཡ་ཁྱེད་རང་གིས་བོད་པའི་ཁྲིམས་ཁང་གསུངས་པ་རེད་དེ། ད་དྲང་པོ་ཞུས་པ་ཡིན་ན་ཅིག་གི་ཁྲིམས་ཁང་ལ་གཏུག་ཡ་དེ་ཡང་དབང་ཚད་གཞན་དག་ཅིག་གི་ཐོག་ནས་བཀའ་མོལ་གནང་དགོས་ཡ། ད་ཁོ་ཁྲིམས་ལ་ཐུག་ཡ་གི་ཁོ་གནས་ཚུལ་མང་པོ་ཡོད་དུས་དེ་དེ་སྐུ་ངལ་ཡིན་གྱི་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཟླ་ཉིན་གྲོས་ཚོགས་ཀྱི་མཐའ་མ། དེ་སྐབས་ལ། ད་མ་རེད། ད་ལོའི་གྲོས་ཚོགས་དེ་སྐབས་ལ་ཇོ་ནང་ད་ཆོས་བརྒྱུད་ཀྱི་ཁོངས་ལ་ཡ་ཚུད་མིན་དེ་འོས་བསྡུ་བྱས་པ་རེད་བ། འདི་འོས་བསྡུ་ཕྱིན་ཡོད་མ་རེད། ད་འདི་ཕྱོགས་གཅིག་ནས་འགྲེལ་བཤད་རྒྱག་ན་འདི་དམངས་གཙོའི་འགྲོ་ལུགས་ཀྱི་ཐོག་ནས་མང་མོས་ཐོབ་ཡོད་མ་རེད་གསུང་ཡ་གཅིག་དང་། ཕྱོགས་གཞན་དག་གཅིག་ནས་ད་རྦད་འདི་ག་རེ་ཟེར་རེད། ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་བཟོ་འདྲ་ཅིག་ཆགས་སོང་ཟེར་བྱས་འགྲེལ་བཤད་ཕྱོགས་གཞན་དག་ཅིག་ནས་འདུག་སེ་སྐྱོན་གྱི་འདུག་གྲོས་ཚོགས་དགོང་དག་ལ་ཡ་ད་ངོ་རྒོལ་སྒྲིག་འཛུགས་ཀྱི་ཆོས་བརྒྱུད་ཀྱི་མིང་འཁྱེར་ནས་ཅིག་ངོ་རྒོལ་བྱུང་བའི་གནས་ཚུལ་དེ་ཚོ་དང་པོ་རེད། མ་འོངས་པ་དེ་འདྲ་མ་ཡོང་ཡ་ཐབས་ཤེས་ག་རེ་ཡོད་ན། ཇོ་ནང་ཆོས་བརྒྱུད་ཅིག་གི་གྲས་ནང་ཚུད་པ་ཡིན་ན། འདི་སྐྱོན་ག་རེ་རེ་ཅིག་གཟིགས་ཡོད་ན། སྐབས་དེ་དུས་གྲོས་ཚོགས་ནང་ལོགས་ལ། ད་དེ་ངས་ཞུ་ཤེས་ཀྱི་མ་རེད། ཁ་སང་ངས་ད་གིན་ཞུས་པ་ནང་བཞིན་ཚོགས་གཙོ་ཚོགས་གཞོན་ཁོ་རང་ཚོའི་རྗེས་ལ་ཡ་ཕ་གིའི་གྲོས་ཚོགས་ཕྱི་ལོགས་ལ་ཡ་ངོ་རྒོལ་གནང་གི་ཡོད་པ་དེ་ངས་ཤེས་སོང་། ཁོ་རང་ཚོས་གནང་ཡ་དེ་མི་ཞི་བའི་ཐོག་ནས་གནང་གི་འདུག་འདོན་པ་འདོན་མི་གི་བསྡད་བྱས་འདུག་བྱས་གནང་གི་འདུག་དེ་ཡིན་དུས་ད་གྲོས་ཚོགས་ཚོགས་གྲོལ་ཚར་བ་རེད། གྲོས་ཚོགས་གྲོལ་ཚར་བའི་རྗེས་ལ་ཡང་ངས་ཁོང་རྣམ་པ་ཚོ་སྐུ་ཚབ་ཡར་ཕེབས་ཤོག་ཟེར་ནས་ཁོང་སྐུ་ཚབ་གསུམ་ཡར་ཕེབས་པ་རེད། སྐུ་ཚབ་གསུམ་ཡར་ཕེབས། ཚོགས་གཙོ་ཚོགས་གཞོན་ང་གཉིས་ཆ་ཚང་ཅིག་ཉན་དགོས་ཡ་ཚོ་ཉན། ཨ་ནི་མར་ཕྱི་ལོགས་ལ་ད་རྗེས་ལ་ད་ཁྱེད་རང་འགྲོ་ཤག་ན་མ་གཏོགས་གྲོས་ཚོགས་ཚར་བ་རེད། ད་དེ་ཞུ་ཆོག་ཡོད་མ་རེད་ཞུས་པའི་སྐབས་དེ་ད་ཚོགས་གཙོ་མར་ཡོང་རྗེས་སྐད་ཆ་བཤད་ན་མ་གཏོགས་ཁོང་ཚོ་འགྲོ་ས་མ་རེད་ཟེར་ནས་འདུག་གསུང་གི་འདུག་ལྷག་པར་དུ་བོད་ནང་ལོགས་ལ་ཨ་ནི་ཅིག་ཇོ་ནང་པ་ཚོའི་དགོངས་པ་དཔེ་མི་སྲིད་ཀྱི་ག་ཚོད་རེད་ད། དགོངས་ཚུལ་ཤུགས་ཆེན་པོ་འདུག་ཟེར་ནས་འདི་གསུང་གི་ཡོད་དུས་ང་མར་ཕྱིན་པ་ཡིན། མར་ཕྱིན་རྗེས་ང་ཚོ་ནི་དེ་དམངས་གཙོའི་འགྲོ་ལུགས་འགྲོ་སྟངས་ཅིག་གི་འོག་ནས་དམངས་གཙོ་ཚད་ལྡན་ཅིག་གི་འོག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ཚོགས་གཙོ་ཚོགས་གཞོན་ནི་ཡང་ཅིག་བཀའ་བཏང་ཡ་དང་དེ་འདྲ་ཡོད་མ་རེད། ཡང་ཚོགས་གཙོ་ཚོགས་གཞོན་གྱི་དམིགས་བསལ་འདིའི་སྒང་ལ་ལངས་ཕྱོགས་འཁྱེར་ཡ་གང་ཡང་ཡོད་མ་རེད། ད་མཐའ་མ་ཡང་ཅིག་དཔེར་ན་འོས་བསྡུ་བྱས་འོས་གཅིག་པ་ཆགས་ཀྱི་ཡོད་ན་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཕྱོགས་གཅིག་ལ་གཅིག་ཕྱིན་བྱས་ཐག་གཅོད་ཡ་ཡོད་རེད། ད་ལྟ་འདི་ལ་ནི་བཅའ་ཁྲིམས་བསྐྱར་བཅོས་རེད། བཅའ་ཁྲིམས་བསྐྱར་བཅོས་ཟེར་དུས་ཙམ་པ་ལ་རྩ་འབོར་གྱི་གསུམ་ཆ་གཉིས་ཉུང་མཐའ་ལ་དགོས་ཀྱི་ཡོད་རེད། དེའི་སྐབས་ལ་ཡིན་ན་སྤྱི་འཐུས་29གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་དུས་ཁྱེད་རང་ཚོ་འདི་བྱེད་ཨ་འདི་མ་བྱེད་ཨ་ཟེར་ང་ཚོས་ཞུ་ཤེས་ཡ་ཡོད་མ་རེད། རེད་བ། ད་སྤྱི་འཐུས་འདི་ཚང་མ་མི་མང་སྐུ་ཚབ་རེད། མི་མང་གིས་འོས་འདེམས་བྱས་པའི་སྐུ་ཚབ་རེད། སོ་སོ་སོ་གི་ཅིག་རྣམ་དཔྱོད་བེད་སྤྱོད་བཏང་ཡ་ཡོད་བསྡད་མཁན་ཤ་སྟག་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ཡོད་ད་ཡོད་ཨ་ཡོད་ནང་གི་ད་ཡོད་འདྲ་པོ་ཆགས་བསྡད་པའི་སྐད་ཆ་རེད། དེ་ཡིན་དུས་ཁོ་རང་ཚོ་དགོངས་པ་བཞེས་ནས་ཡོང་གི་ཡོད་རེད། ད་འདི་ཡང་ལྟ་སྟངས་གཅིག་གི་ཐོག་ནས་མི་ཡང་ངས་ཞུས་ནང་བཞིན་རེད། གནད་དོན་ག་འདྲ་ཞིག་ཡིན་པ་ཡིན་ནའི་གཟིགས་ཕྱོགས་མི་འདྲ་མང་པོ་ཡོང་གི་རེད་བ། ད་གཟིགས་ཕྱོགས་ཁག་ཅིག་གིས་ད་གིན་ཁྱེད་རང་གསུང་གི་ཡོད་པ་ནང་བཞིན་ཅིག་ཡང་ཆོལ་ཁ་ཆོས་ལུགས་གནས་ཚུལ་འདྲ་པོ་འདི་འདྲ་གཟིགས་མ་སྲིད་པ་མ་རེད། གཟིགས་ཕྱོགས་ཁག་ཅིག་གིས་ནི་དེ་ཁོ་མང་གཙོའི་འགྲོ་ལུགས་དང་ཚད་ལྡན་པ་ཕྱིན་སོང་ད་ཐོན་ཡོང་མ་རེད་ཟེར། ད་དེ་མ་གཏོགས་ཅིག་འགྲེལ་བཤད་རྒྱབ་ས་གང་ཡང་ལྷག་གི་ཡོད་མ་རེད། དེ་ཙང་ངས་ཁོ་རང་ཚོ་ལ་ཞུ་ཡས་དེ་ད་རྣམ་པ་ཚོ་འདུག་མ་གནང་། གང་ལྟར་སྤྱི་འཐུས་17གྱི་རྒྱབ་སྐྱོར་རག་པ་རེད། ད་ལྟ་བར་དུ་གི་བརྒྱུད་རིམ་གནས་ཚུལ་དེ་སྤྱི་འཐུས་ཚང་མ་ལོག་མ་ཤེས་ཡ་གང་ཡང་ཡོད་མ་རེད། ཚང་མ་ལོག་མཁྱེན་གྱི་ཡོད་རེད། ཁོ་རང་ཚོ་གི་གནས་སྟངས་ག་རེ་ཡིན་མིན་དེ་མ་མཁྱེན་པ་ཅི་ཡང་ཡོད་མ་རེད། དེ་ཡིན་དུས་ད་ཡང་བསྐྱར་འདི་བྱེད་དགོས། ད་གཞུག་མ་ཡིན་ན་སྤྱི་འཐུས་45ཆགས་འགྲོ་གི་རེད། ད་སྤྱི་འཐུས་30གི་རྒྱབ་སྐྱོར་དགོས་ཀྱི་རེད། གཞུག་མ་གལ་སྲིད་སླེབས་པ་ཡིན་ན་སྤྱི་འཐུས་30གི་རྒྱབ་སྐྱོར་འཚོལ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་ཡང་འདི་ལ་ཕར་ཚུར་ཚིག་རྩུབ་པོ་དེ་འདྲ་ཡར་མར་བཤད་བྱས་བསྡད་པ་ཡིན་ན་རྒྱབ་སྐྱོར་ད་ལྟ་མ་འདང་གི་སྒང་ལ་ཡ་ཨ་ནི་མར་ཉུང་རུ་འགྲོ་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་ངས་འདི་ཞུས་པ་ཡིན། ཁོ་རང་ཚོ་གིས་གསན་སོང་། གསན་བྱས་ཨ་ནི་ཁོ་རང་ཚོས་གནང་ཡ་དེ་མི་དམངས་གཙོའི་ཐོབ་ཐང་རེད། ཞི་བའི་ཐོག་ནས་ཅིག་ངོ་རྒོལ་གནང་ཡ་རེད། ག་རེ་ནས་མི་བྱེད་ཆོག་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་བོད་མིའི་སྒྲིག་འཛུགས་ད་ག་ཚོད་རེད། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཏེ་ད་འདིའི་ལོགས་ཀ་བཟོས་གནང་བྱས་ད་དགའ་ལྡན་ཕོ་བྲང་བླ་བྲང་ལ་ཕར་བསྒྱུར་གནང་ནས། བོད་མིའི་སྒྲིག་འཛུགས་ཀྱི་རང་བཞིན་དེ་ད་རྣམ་པ་ཚོས་འགན་བཞེས་ཀྱི་ཡོད་རེད། སྤྱི་འཐུས་ཀྱི་ཚོགས་གཙོའི་མཚན་གནས་འདིའི་ཐོག་ནས་གཟིགས་པ་ཡིན་ན། ཁྱེད་རང་སྒེར་གྱི་ཐོག་ནས་གཟིགས་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཡར་རྒྱས་ཀྱི་ཚད་གཞི་འདི་དཔལ་འབྱོར་ཡར་བཞག་ན་གི་ད་དཔལ་འབྱོར་གནས་སྟངས་ཆ་བཞག་པ་ཡིན་ན་ལོ་རེ་ལོ་རེ་ཨ་ནི་ཉར་འགྲོ་གྲོན་ཁོ་རང་ཤུགས་ཆེ་འཕར་ཡོང་གི་འདུག་ཁོ་ཡར་རྒྱས་ཀྱི་རྣམ་པ་རེད། ཤེས་ཡོན། གཞིས་ཆགས། གང་ལྟར་ད་ཅིག་རྒྱ་གར་ལ་ཡང་བཙན་བྱོལ་གྱི་སྒྲིག་འཛུགས་འདི་ཡོད་པའི་ཐོག་ནས་གཞིས་ཆགས་སྲ་བརྟན། འདི་འདྲ་མང་པོ་ཅིག་རེད། ཁྱེད་རང་གི་ཡར་རྒྱས་ཀྱི་ཚད་གཞི་འདི་ཕྱོགས་ཚང་མའི་ཡར་རྒྱས་ཚད་གཞི་ལ་གཟིགས་གནང་དགོས་ཀྱི་རེད་དགོངས་ཀྱི་འདུག་ཅིག་གི་ཕྱོགས་གཅིག་ཡར་རྒྱས་ཚད་དེ་ལ་ཡང་འགན་བཞེས་ཀྱི་ཡོད་ན། དེ་ནས་ལྷག་པར་དུ་ཤེས་ཡོན་གྱི་གནས་སྟངས་ཐོག་ལ་ཕྱོགས་གཅིག་ནས་ཡར་རྒྱས་ཕྱིན་ཡོད་གསུང་གི་ཡོད་རེད་དེ། སློབ་གྲྭ་ཁག་ནང་ལ་ཕེབས་ཡིན་ན་ཤེས་ཡོན་གྱི་གནས་ཚད་ད་དུང་ཞེ་དྲག་ཚད་དམའ་པོ་ཡིན་པ་དེ་ཕྱོགས་མང་པོ་ཅིག་གིས་གསུང་གི་འདུག་ཡིན་དུས་ཐུགས་འཚབ་ཡོང་གི་འདུག་པས། འགན་ཡོད་མཁན་གྱི་ད་ཅིག་གང་ཟག་ཅིག་གི་ཐོག་ནས། དེ་ལྟར་ཡོང་དང་ཡོང་ད། འཛིན་སྐྱོང་ངོས་ནས་བརྒྱུད་རིམ་གཅིག་གི་ཐོག་ནས་སྐབས་གཅིག་ལ་ད་ལྟ་ད་བོད་སློབ་འཛིན་ཚོགས་སློབ་གྲྭ་ཁག་དེ་གའི་ཚུར་ཅིག་དུས་ཚོད་ངེས་ཅན་ཞིག་ནང་བརྩིས། བཞེས་ཐུབ་ཀྱི་རེད་དགོངས་ནས་ད་འབྲེལ་བ་ཡང་བྱས་ཡོད་རེད། དཀའ་ལས་བརྒྱབ་ཡོད་རེད། ཚང་མ་བྱས་ཡོད་རེད། དེ་ཡིན་ནའི་ད་ཐོག་མའི་གི་འཆར་གཞི་ནང་བཞིན་ཅིག་ད་ལྟ་འགྲོ་ཐུབ་ཀྱི་མེད་དུས་ཙམ་པ་ལ་སློབ་ཕྲུག་ཚོ་ལ་ཏན་ཏན་ ཞིག་ང་ཚོ་འགྲེལ་བཤད་སྐྱོན་གནང་ཐུབ་རེད། ག་རེ་བྱས་ནས་འགྲོ་ཐུབ་ཀྱི་མེད་པ་ཡིན་ན། ད་དེ་ནང་དོན་མི་འཛིན་སྐྱོང་གི་ཕ་གིར་འབྲེལ་བ་གནང་བསྡད་ཡོད་དུས་ཙམ་པ་ནང་དོན་གཅིག་གཅིག་གཉིས་གཉིས་ཟེར་ངས་ཞུ་ཐུབ་ཀྱི་མེད། ཡིན་ནའི་ད་ད་ལྟ་སྲིད་གཞུང་འགྱུར་བ་ཞིག་ཕྱིན་པ་རེད། ཁ་སང་ རྒྱ་གར་གཞུང་གསུང་གི་ཡོད་རེད་པ། རྒྱ་གར་གཞུང་གི་སྲིད་གཞུང་འགྱུར་བ་ཕྱིན་པ་རེད། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གང་ལྟར་གྲོས་ཚོགས་ནང་ལ་འགྲེལ་བཤད་གནང་ཡ་དེ་ད་ག་རང་རེད། ཤེས་རིག་ད་ད་ལྟ་ཕ་གིའི་HR Human Resource Development Ministry ཟེར་ཡ་དེ་མིའི་ནུས་ཤུགས་འཕེལ་རྒྱས་ཀྱི་བློན་ཆེན་ལས་ཁུངས་ཀྱི་བློན་ཆེན་ཁོ་རང་གསུམ་བཞི་ཞིག་འགྱུར་བ་ཕྱིན་འདུག་བྱས་ཡོང་དུས་ཙམ་པ་ལ་ད་སྔོན་མའི་གི་འཆར་གཞི་ཡོད་པ་ནང་བཞིན་བྱས་ནས་རྩིས་ལེན་ཐུབ་མེད་དུས་རང་བཞིན་གྱིས་ད་སློབ་གྲྭ་ལ་ཡ་དོ་ཕོག་ཅིག་དང་འཐུས་ཤོར་ཅིག་ཏན་ཏན་འགྲོ་བསྡད་ཀྱི་འདུག་ད་དེ་ཚོ་སྲིད་སྐྱོང་ལ་བཅར་འདྲི་ཞུ་བའི་སྐབས་ལ་སྲིད་སྐྱོང་གིས་གསུངས་བཞག་དེ་ང་ཚོ་སྔོན་མ་ནས་ཞུས་ཡོད། དེ་བརྒྱུད་རིམ་འདིའི་ཐོག་ནས་སློབ་ཕྲུག་ལ་གྱོང་རག་གི་རེད་ཟེར་ནས་ཞུས་ཡོད་ཟེར་འདི་ལས་གསུངས་བཞག་ད་དེ་དངོས་ཡོད་གནས་ཚུལ་རེད། སློབ་ཕྲུག་ལ་གྱོང་རག་གི་ཡོད་གསུངས་དུས་ཙམ་པ་བོད་པའི་སློབ་ཕྲུག་ལ་གྱོང་རག་གི་ཡོད་གསུངས། བོད་པའི་སློབ་ཕྲུག་ལ་ཡ། བོད་པའི་སློབ་ཕྲུག་ལ་ད་བོད་པའི་སློབ་ཕྲུག་ལ་གྱོང་རག་གི་ཡོད་ན་གྱོང་རག་ཡ་དེ་བོད་པའི་སྒྲིག་འཛུགས་ཀྱིས་ག་རེ་བྱས་ནས་ལས་ཀ་དེ་བྱེད་དགོས་པ་རེད། ད་འདིའི་ཁོ་བརྒྱུད་རིམ་ཅིག་ཕྱིན་པ་རེད་པ། ད་དེ་ང་ཚང་མ་ལ་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་ད་བརྒྱུད་རིམ་འདི་ནས་ད་ད་ལྟའི་གནས་སྐབས་འདྲ་བོ་བྱས་ན་ད་འདུག་བྱས་ནས་ད་ག་འདི་ག་ལྷག་བསྡད་པ་ལས་ཡང་མིན་ན་ཐུག་གི་ཡོད་ན་ཐུག་གི་ཡོད་པའི་གི་གནས་སྟངས་ཅིག་སྒང་འགྲོ་ཡ་དང་ཐུག་གི་མེད་ན་ཐུག་གི་མེད་པའི་གི་གནས་སྟངས་ཅིག་སྒང་འགྲོ་ན་ཉེ་བ་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་མ་གཏོགས་ད་ག་འདི་ག་ལྷག་བསྡད་དུས་ཨ་ནི་སློབ་གྲྭ་ཚོ་ནང་ལོགས་ལ་དཀའ་ངལ་འདྲ་བོ་ཅིག་ང་ཡ་ད་བར་ལམ་དེ་བ་སློབ་གྲྭ་ཁ་ཤས་ཅིག་འདུག་སེ་སླེབས་སོང་། དེ་བ་ལས་སློབ་གྲྭ་ཚོ་ལ་དཀའ་ངལ་འཕྲད་དེ་ཡ། དགེ་རྒན་ཚོ་ལ་དཀའ་ངལ་འཕྲད་དེ་ཡ། སློབ་ཕྲུག་ལ་དཀའ་ངལ་འཕྲད་དེ་ཡ་ཞིག་ཡོང་བསྡད་ཀྱི་འདུག་ད་དེ་ལྡོག་ཏུ་མེད་པའི་དཀའ་ངལ་ཅིག་རེད། དེ་ད་དེ་དང་དེ་བཞིན་གྱི་ད་གང་ལྟར་ང་ཚོ་སྤྱི་ཚོགས་ཀྱི་ཁོ་ག་རེ་ཟེར་དགོས་རེད། ཡར་རྒྱས་ཀྱི་ཚད་གཞི་ཟེར་ཡ་དེ་ཁོ་ཕྱོགས་ཡོངས་ནས་ཡོང་དགོས་ཀྱི་རེད་མ་གཏོགས་ཅིག་གི་གནད་དོན་གཅིག་གཉིས་རང་ག་ནས་ང་ཚོ་ཐག་གཅོད་ཐུབ་ཡ་གང་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་བྱས་ན་འགྲོ་སོང་མང་རུ་བཏང་ཡ་ཚབ་ལས་དངོས་གནས་བྱས་ན་ང་ཚོ་འགྲོ་སོང་ཉུང་རུ་འགྲོ་དགོས་ཡ་རེད། ག་རེ་ཟེར་ན་སྤྱི་ཚོགས་རང་ཡར་རྒྱས་འགྲོ་བསྡད་ཡོད་རེད། གཞིས་ཆགས་ཁག་ནང་ལོགས་ལ་ལྟ་ག་ཕྱིན་པ་ཡིན་ད་གཞིས་ཆགས་ཁ་ཤས་ཁ་ཤས་ཡིན་གྱི་ད་དུང་དངོས་གནས་དཀའ་ངལ་ཁག་པོ་ལྷག་བསྡད་ཡོད་ན་མ་གཏོགས་ཅིག་གི་གཞིས་ཆགས་མང་པོ་ཞིག་ནང་ལོགས་ལ་ཡ་ད་མི་ཚང་སོ་སོ་སོའི་ཁང་པ་ཚོ་དཔེ་རྫིག་ཐག་ཆོད་དེ་འདྲ་ཡོང་གི་འདུག་བ། ཨ་ནི་དེ་བྱས་པ་ཡིན་ན་ད་དངོས་གནས་བྱས་ན་ཉམ་ཐག་ཡིན་ནའི་མར་ཉུང་རུ་འགྲོ་དགོས་ཡ། དེ་ལ་འགྲོ་སོང་བཏང་ཡ་ཉུང་རུ་འགྲོ་དགོས་ཡ་དང་། དེ་རེད། ད་འཛིན་སྐྱོང་གི་འགྲོ་སོང་དེ་ང་ཚོ་མང་རུ་འགྲོ་གི་ཡོད་རེད། ལས་བྱེད་གླ་ཆ་སྤྲད་ཡ་ཡིན་ནའི་རེད། ལས་ཁུངས་ཟིན་མ་ཡ་རེད། དེ་ཚོ་ཁོ་རང་བཞིན་གྱི་ད་ཡུལ་ཐང་འཕར་འགྲོ་གི་ཡོད་ཙམ་པ་དེ་ཁོ་མང་རུ་འགྲོ་ཡ་ཅིག་རེད། དེ་ནང་བཞིན་གྱི་ད་ང་ཚོའི་གི་དེ་ལས་འགན་གཙོ་བོ་དེ་ད་འཐབ་རྩོད་ཀྱི་ངོ་བོ་དེ་ཡིན་དུས་བོད་བདེན་མཐའ་གསལ་ཡ་གི་བོད་པའི་གནད་དོན་གྱི་བདེན་མཐའ་གསལ་ཡ་གི་ལས་འགན་དེ་ཡིན་དུས་ཙམ་པ་ཆབ་སྲིད་སྒང་ལ་འགྲོ་སོང་ཐེ་བ་འགྲོ་སྲིད་ཀྱི་རེད། ད་ཤེས་ཡོན་དེ་ཚོ་སྒང་ལ་སྤྱིར་བཏང་གི་ད་ལྟ་སྲིད་སྐྱོང་གིས་ཐབས་ཤེས་མང་པོ་གནང་ཡིན་ཟེར་ནས་འདུག་བཞིན་གསུངས་འདུག་གསུང་གི་ཡོད་རེད། ཨ་ནི་ དེ་ཤེས་ཡོན་སྒང་ལ་ཏག་ཏག་ག་རེ་ཟེར་ཤེས་རིག་ལས་ཁུངས་ཀྱི་ཁོངས་ནས་ཤེས་ཡོན་ཆ་ཚང་ཐོབ་མ་སོང་། དཔེར་ན་ཉེ་ཆར་རང་དཔེ་མཚོན་གཅིག་ལ་ཡ་ད་ཨ་མི་རི་ཀའི་ནང་ལ་ད་གང་ལྟར་པོ་རོ་ཕེ་སར་ལོ་གཅིག་གི་པོ་རོ་ཕེ་སར་ནང་ནས་ཁོ་ཚོ་བྱ་དགའ་སྤྲད་སྲོལ་བྱས་པ་འདྲ། དེ་འདྲའི་གི་བྱ་དགའ་གཅིག་བོད་པའི་ད་ལྟ་པོ་རོ་ཕེ་སར་གཅིག་ལ་ཡ་ཁོ་རང་གསར་པ་རེད་ཤག་བསྟན་འཛིན་བདུད་འདུལ་ལགས་ཟེར་མཁན་ཅིག་ཁོ་རང་ལ་ཡ་འདུག་སེ་ཐོབ་ཤག་ཁོ་རང་གི་ལོ་རྒྱུས་དེ་ཉན་པ་ཡིན་ན་ཁོ་རང་ཆེད་ལས་པ་ལ་ཡ་སླེབས་ཡ་ལ་ཡ་ཅིག་གི་ཐོབ་ཐང་ཤེས་རིག་གི་ཐོབ་ཐང་དེ་ཏག་ཏག་འདང་གི་མེད་པ་དེ་མཐོང་བྱས་བརྒྱུད་ལམ་གཞན་དག་ཅིག་གི་ཐོག་ནས་ཐབས་ཤེས་བྱས་ཤག་དེ་ལྟར་ཤེས་རིག་ལས་ཁུངས་དང་སྒྲིག་འཛུགས་ཀྱི་ངོས་ནས་དཔེར་ན་ནང་སྲིད་ཀྱི་ཡིན་ན་ཅིག་ཉམ་ཐག་ལྟ་སྐྱོང་གནང་ཡ་གཞིས་ཆགས་སྲ་བརྟན་ཐོག་ལས་ཀ་གནང་ཡ་ཡིན་པ་ཡིན་ན་རེད། ཤེས་རིག་ལས་ཁུངས་ཡིན་ན་ཤེས་རིག་གི་ཆ་ཚང་ལྟ་སྐྱོང་གནང་ཡ་ཚོ་འཐུས་ཀ་ཚང་པོ་ཐོག་ནས་ཡོང་གི་ཡོད་རེད་པས། ད་འདི་འདྲའི་ལོ་རྒྱུས་དཔེར་ན་ད་ལྟ་སློབ་སྦྱོང་ཅིག་གི་སྤུ་གུ་ཅིག་གི་ཤེས་ཡོན་གནས་ཚད་ཨོ་ཙམ་ཡོད་པ་ཅིག་ཡིན་པ་ཡིན་ན་ཅིག་ཤེས་ཡོན་གྱི་ལམ་ཁ་འདིའི་ཐོག་ལ་ཏག་ཏག་འགྲོ་མ་ཐུབ་ཡ་དེ་མེད་ན་ཆེད་ལས་པ་ཡོང་ཁོ་རང་ཡོད་མ་རེད་པ། འདི་འདྲའི་དཀའ་ངལ་ཡོད་རེད་པས། ད་ངས་ཞིབ་ཚགས་པོ་ཞིག་ཤེས་ཀྱི་མེད། ད་ད་ལྟ་འགྲོ་སྟངས་འདྲ་པོ་འདི་མེད། ད་ཤེས་རིག་ལས་ཁུངས་ནས་ཕྲུ་གུ་ཁོ་རང་ཤེས་ཡོན་ཡག་པོ་ཡོད་པ་བྱས་ཨང་ཀི་ཚད་དང་ལྡན་པ་ལོན་ཡོད་པ་བྱས་ཨ་ནི་མཐོ་སློབ་ཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་དེ་ད་ཡ་སློབ་འཇུག་བྱེད་ཡ་ནས་བྱས་ནས་ཚང་མ་སོ་སོ་སོ་རང་བྱེད་དགོས་ཀྱི་རེད་མ་གཏོགས་ཤེས་རིག་ལས་ཁུངས་འདི་བྱེད་ཀྱི་ཡོད་མ་རེད་པ། ད་མི་ལམ་སྟོན་གནང་ཡ་ཚོ་མི་ཁོ་ལམ་སྟོན་གནང་དགོས་ཡ་ཚོ་གནང་གི་ཡོད་རེད། དེ་མ་གཏོགས་སློབ་ཕྲུག་སོ་སོ་སོ་གི་འབད་བརྩོན་བྱས་ན་མ་གཏོགས་ཅིག་གི་ད་སློབ་ཕྲུག་འདི་གི་ཏག་ཏག་ཅིག་ཡོང་གི་འདུག་ཡོང་གི་མི་འདུག་དེ་པར་ལ་ལྟ་མཁན་དེ་ཤེས་རིག་ལས་ཁུངས་ཀྱིས་ད་ལྟ་བར་དུ་གནང་ཡོད་མ་རེད་བསམ་གི་འདུག་གནང་ཐུབ་ཡ་གི་ཏན་ཏན་ཁག་པོ་ཡིན་གྱི་རེད། ཡིན་ནའི་ད་སྐབས་སྐབས་ལ་ད་ང་ཚོ་མཐུན་རྐྱེན་མང་སྦྱར་ཐུབ་པ་ཡིན་ན་ཁོ་རིམ་པས་རིམ་པས་ཀྱི་ད་ནང་བཞིན་གྱི་ཅིག་མདུན་ལམ་སློབ་སྟོན་པ་ཚོ་ཡང་སེ་ཡང་སེ་ཐུག་ག་འགྲོ་ཡ་སྤུ་གུ་ཚོ་ག་རེ་ག་རེ་ཆགས་ཀྱི་འདུག་ཅིག་ལྟ་ཡ་དང་ད་དེ་འདིའི་མིའི་མཐུན་རྐྱེན་དེ་གའི་དཀོན་པོ་ཆགས་བསྡད་ཡོད་རེད་པ། དེ་ཚོ་སློབ་གྲྭ་ཚང་མ་ལ་ལས་ཁྱབ་ཐུབ་ཡ་ལ་ འགྲོ་གྲོན་མང་། གཞུང་གི་སྔོན་རྩིས་ཀྱི་འགྲོ་གྲོན་བཀའ་འཁྲོལ་གནང་མཁན་རྣམ་པ་ཚོ་རེད། སྔོན་རྩིས་འགྲོ་གྲོན་མང་རུ་བཏང་པ་ཡིན་ན་འདི་ཚོ་རྣམ་པ་ཚོས་འཛིན་སྐྱོང་ལ་མར་ཅིག་གི་སློབ་སྟོན་གནང་ཡ་དེ་འདྲ་ཡོང་གི་མ་རེད། ཚང་མ་ཡང་དངུལ་གཅིག་པོ་གི་ཐོག་ནས་བྱེད་ཡ་ཨ་ཡོད་ན། དཔེར་ན་མདུན་ལམ་སློབ་སྟོན་པ་སུ་རུ་བྱས་ན་ཡང་མདུན་ལམ་སློབ་སྟོན་པ་ཁོ་རང་ཁོ་རང་གི་རྒྱབ་ལྗོངས་ཀྱི་ཤེས་ཡོན་ག་ལ་གང་འཚམ་ཞིག་དགོས་ཀྱི་ཡོད་རེད། དེ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་མདུན་ལམ་སློབ་སྟོན་པ་དགོས་ཀྱི་ཡོད་རེད་པ། མདུན་ལམ་སློབ་སྟོན་པ་མི་ཁོ་རང་མེད་པ་ཡིན་ན་ཨ་ནི་ཁོ་བཙལ་ཡ་ཁག་པོ་ཆགས་དུས་དངུལ་ཡོད་ནའི་ཁོ་སྤྲད་ས་མེད་པ། མཐུན་རྐྱེན་སྦྱར་ས་ཡོད་མ་རེད་པ། ད་དེ་འདྲའི་གི་གནས་སྟངས་ཡོང་སྲིད་པ་རེད། སྤྱི་ཚོགས་ནང་ལོགས་ལ་ཡ། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་གི་ཉེན་ཁ་ཆེ་ཤོས་ཀྱི་གནས་ཚུལ་ག་རེ་གཟིགས་ཀྱི་འདུག་དཔེར་ན། ད་གཅིག་སྒྲིལ་གྱི་ནུས་པ་ཉམས་ཡག་གི་ཉེན་ཁ་ཅིག་གི་ད་རྐྱེན་དེ་འདྲ་ག་རེ་གཟིགས་ཀྱི་ཡོད་ན། དཔེར་ན། རྒྱ་ནག་གཞུང་གིས་ཁྱེད་རང་ད་ལྟ་གཞན་དག་དེ་འདྲ་གསུངས་བཞག་གང་ལྟར་དཀྲུག་ཤིང་སྤྱི་ཚོགས་ནང་དཀྲུག་ཤིང་ལྟ་གྲུབ་བུ་གྲུབ་བཟོ་མཁན་དེ་འདྲ་དོལ་རྒྱལ་གྱི་གནད་དོན་དེ་ཡོད་རེད། ཨ་ནི་ད་ལྟ་ཁོང་ལ་གསུངས་ཚར་བ་རེད། མ་གཞི་ད་ཆོལ་ཁ་ཆོས་ལུགས་ཀྱི་གནས་ཚུལ་སྐབས་རེ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། ཅིག་གི་རྒྱ་ནག་གཞུང་དོལ་རྒྱལ་ཅིག་ཆོལ་ཁ་ཆོས་ལུགས་འདི་ཚོའི་ནང་ནས་སྤྱི་ཚོགས་བོད་པའི་སྤྱི་ཚོགས་གོང་བུ་གཅིག་སྒྲིལ་གྱི་ནུས་པ་ཉམས་ཆག་བཏང་ཡའི་རྐྱེན་ཆེ་ཤོས་ཁྱེད་རང་ག་རེ་གཟིགས་ཀྱི་ཡོད་ན། ད་གཙོ་བོ་འདི་ངས་ཟེར་ན་ཕྱི་ནས་ཡོང་དགོས་ཡོད་མ་རེད་བསམ་གྱི་འདུག་ནང་གི་བསམ་བློ་བཏང་སྟངས་ཐོག་ནས་གལ་ཆེ་ཡ་རེད། ད་དངོས་གནས་བྱས་ན་ང་ཚོ་བཙན་བྱོལ་དུ་གྱར་བསྡད་པའི་སྤྱི་ཚོགས་ཅིག་རེད། ང་རང་ཚོ་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ཚང་མ་ཡག་པོ་བྱས་ནས་ཤེས་པ་ཡིན་ན། འདི་རྨོངས་པ་དེ་སེལ་ནས་ཨ་ནི་བསམ་བློ་རྒྱ་ཆེ་བ་བཏང་ཐུབ་ཡ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་དེ་མང་ཆེ་བ་ཅིག་བསམ་བློ་ཆུང་ཆུང་ཅིག་བཏང་བྱས་སོ་སོའི་ཆོལ་ཁ་ཡིན་ན་རེད། སོ་སོའི་ཆོས་བརྒྱུད་ཡིན་ན་རེད། ད་ག་འདྲ་ནང་ཡིན་ན་རེད། ལུང་ཚན་ཡིན་ན་རེད། ཨ་ནི་བསམ་བློ་འཁྱེར་སོ་ཡིན་ན་རེད། དགོངས་པ་ཟེར་ལ་རྒྱ་ཆེའི་མང་ཚོགས་ཀྱི་བསམ་བློ་འདི་ད་བརྟན་པོ་ཞུ་ཞུ་མ་རེད། བརྟན་པོ་ཟེར་དུས་ཙམ་པ་ལ་མི་བརྟན་པོ་ཆགས་པ་ལ་སོ་སོ་སོའི་གི་ནང་གི་བསམ་བློ་ནང་ལོགས་ལ་ཡང་བརྟན་པོ་ཆགས་དགོས་རེད། དེ་སྐབས་རེ་སྐབས་རེ་ང་ཚོ་དེ་འདྲ་ཡོང་གི་འདུག་ཕ་གིར་ཁ་བདེ་པོ་བཤད་ག་ཡོང་ཙམ་པ་དེ་ཅིག་བཤད། ཨོ་ཁོས་དེ་རེད་ཤག་བསམ། གཞན་པ་ཅིག་ཡོང་ཁ་བདེ་པོ་ཞིག་ཅིག་བཤད་དུས་དེ་རེད་ཤག་བསམ། དེ་དུས་སོ་སོ་སོའི་བསམ་བློ་འདང་གི་ཡོད་མ་རེད་པ། ད་ནང་གི་རྒྱུ་དང་རྐྱེན་དེ་གཙོ་བོ་འདི་རེད་བསམ་གི། དེ་ཡིན་ཙང་ངས་ག་དུས་ནས་ལབ་གི་ཡོད། ང་ཚོས་གནས་ཚུལ་ཚོ་ལྟ་ཀློག་ཉན། འདི་བྱས་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་འདི་ལབ་བསྡད་ཡོད། ད་དེ་མ་གཏོགས་ཅིག་གཞན་པ་ང་ཚོ་ལ་ཡ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གོང་བུ་མ་འགྲིག་ཡ་གི་གནས་སྟངས་ཡོད་མ་རེད། ད་དོལ་རྒྱལ་དང་རྒྱ་ནག་ཟེར་ཙམ་དོལ་རྒྱལ་དེ་རྒྱ་ནག་འབྲེལ་བ་ཆགས་བསྡད་ཡོད་རེད། ཁོ་ད་གཅིག་མཚུངས་གཅིག་འདྲ་བོ་ཅིག་རེད། དེང་སང་དོལ་རྒྱལ་ཁ་སང་སྐུ་མདུན་བཀའ་གནང་གཅིག་པ་རེད། ཨོ་སི་ཀྲོ་ལི་ཡ་ལ་སྤུ་གུ་ཆུང་ཆུང་ཅིག་པའི་ཨམ་ཙི་དམ་ཅིག་སྐད་རྒྱབ་བཅུག་ད་སྤུ་གུ་དེ་ག་རེ་ཤེས་ཀྱི་རེད། ད་དེ་ནང་བཞིན་གྱི་ད་གཞན་པ་ཚོ་གིས་དོལ་རྒྱལ་སྐོར་ལ་སྐད་ཆ་དྲིས་ན་བཤད་ཡོད་ཀྱི་མ་རེད། དོལ་རྒྱལ་བསྟེན་གྱི་ཡོད་ཀྱི་མ་རེད། ནི་དངུལ་དང་དངོས་པོ་རང་གི་ཐོག་ནས་ད་རྒྱ་ནག་བེད་སྤྱོད་བཏང་བསྡད་ཀྱི་ཡོད་པ་ད་ཁོ་གསལ་པོ་རེད་བ། དེ་ཡིན་ཙང་མ་འདི་ཚོའི་ཞེ་པོ་ཅིག་ད་ད་ལྟ་གང་ཁ་ཆེ་ཚ་བ་དེ་གས་དེ་ཆེ་བ་མ་གཏོགས་ཅིག་གི་ད་འདི་ནང་ལ་ཞེ་པོ་ཅིག་དུ་རུ་བུ་རུ་ཅིག་བཏང་ཡག་གི་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཡང་བསམ་ཚུལ་མི་འདྲ་བ་དང་ལངས་ཕྱོགས་མི་འདྲ་བ་དང་དེ་འདྲའི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཕྲན་བུ་བཤད་འདི་ཚོའི་རྩ་བ་ཉིད་ནས་ཡོང་དགོས་མ་རེད། ཡོང་ཆོག་གི་མ་རེད་བསམ་བཤད་ཡོད་མ་རེད། ལགས་རེད། མཐའ་མའི་དྲི་བ་ཅིག་ཞུ་གི་ཡིན། ད་འདི་ཡང་དེ་རིང་དེ་ཆེད་མངགས་ཕེབས། ཨ་ནི་2015་ཕྱི་ཟླ་7་པ་སླེབས་ཚར་བ་རེད། ཕྱི་ཟླ་10་པའི་ནང་ལོགས་ལ་ཡ་2016་གི་ད་དངོས་གཞིའི་འོས་བསྡུའི་སྔོན་འགྲོ་དེ་གནང་གི་ཡོད་རེད། 2016་ཕྱི་ཟླ་3་པའི་ནང་ལ་སྤྱི་འཐུས་དང་སྲིད་སྐྱོང་གཉིས་ཀའི་འོས་བསྡུ་ཆེན་མོ་གནང་གི་ཡོད་རེད། ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱི་མཚན་འདི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་སྲིད་སྐྱོང་གི་འོས་མི་ལ་བཏོན་གནང་པ་ནས་བཟུང་སྟེ་ད་ཡོངས་གྲགས་སྤེན་པ་ཚེ་རིང་ལགས་སྲིད་སྐྱོང་གནང་གི་རེད་གསུང་ཡ་ཅིག་མིའི་བསམ་ཚུལ་ནང་ལ་ཡ་ཚོད་དཔག་གི་རང་བཞིན་ཅིག་འདུག་ལ། གཉིས་ནས་དེ་རིང་རང་ཆ་བཞག་པ་ཡིན་ན་དབུས་གཙང་ཆོལ་ཁའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུའི་སྐབས་ལ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནི་སྲིད་སྐྱོང་གི་འོས་མི་ལ་བཏོན་ཡ་གཏན་འཁེལ་བ་རེད་ཟེར་བྱས་གནས་ཚུལ་དེ་ཚོ་གོ་སོང་། ད་ལྟ་གཞུང་འབྲེལ་ཕྱོགས་བསྐྱོད་གནང་དུས་ཅིག་ན་བཀའ་མོལ་འདི་གནང་ཡ་ཡོང་གི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཅིག་ཚོགས་གཙོ་དང་སྲིད་སྐྱོང་གནང་པ་ཡིན་ན་ད་ཅིག་ཚོགས་གཙོའི་ཉམས་མྱོང་ཐོག་ནས་གལ་ཏེ་སྲིད་སྐྱོང་རེ་ཅིག་ལ་ཡ་ཕེབས་ཡིན་ན། ཚོགས་གཙོའི་ཉམས་མྱོང་འདིའི་ཐོག་ནས་སྲིད་སྐྱོང་སྒང་ལ་ཡ་སྲིད་སྐྱོང་གནང་པ་ཡིན་ན་དམིགས་བསལ་ཅིག་ག་རེ་གནང་ཡ་ཡོད་ན། ད་ནི་འཛིན་སྐྱོང་གི་ལས་འགན་དང་གྲོས་ཚོགས་ཀྱི་ལས་འགན་ལྗིད་ཁོག་ཆེ་ཆུང་ལྗིད་ཁོག་ཆེ་ཆུང་ཁོ་ན་འདྲ་གི་མ་རེད་པ། འཛིན་སྐྱོང་གི་ལས་ཀ་ལྗིད་ཁོག་ཆེ་ཡ་ཡོད་རེད། དེ་ནི་ངས་ད་རིང་དེ་སྲིད་སྐྱོང་ད་ལྟ་བར་ད་ཁ་སང་དམངས་གཙོ་ཚོགས་པས་འབྲེལ་བ་བྱས་པ་རེད། འབྲེལ་བ་བྱེད་དུས་ཙམ་པ་ངས་ཁོང་ཚོར་བསྙད་དགོས། ད་ཁྱེད་རང་ཚོ་ཆ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད་པ་ཟེར། ངས་ད་ལན་ཆ་རྐྱེན་ཅི་ཡང་མེད་ཟེར་གྱི་འདུག་འདིའི་ཉི་མ་ཁ་ཤས་ཅིག་ནས་མར་ལོ་རྒྱུས་དང་པར་ཅིག་བཏང་ཤོག་ལབ་ཤག་ལོ་རྒྱུས་དང་པར་དེ་ཡར་བཏང་བ་རེད། ད་དེ་སྐབས་ལ་ཐག་ཆོད་པོའི་ཐོག་ནས་ངས་བྱེད་དགོས་བསམ་བསམ་འདྲ་བོ་ཅིག་ཐག་རང་ཆོད་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་ངས་ང་སྒེར་གྱི་ངོས་ནས་གསལ་བསྒྲགས་གང་ཡང་བྱས་མེད། དྲ་རྒྱ་སྡེ་བ་ནང་ལོགས་ལ་གཅིག་འདུག་གཉིས་འདུག་ཟེར་ནས་ལབ་བསྡད་ཀྱི་འདུག་འདི་སུས་བཟོས་ཡིན། ག་དུས་བཟོས་ཡིན་ངས་ཁྱོན་ནས་ཤེས་ཀྱི་མེད། ང་ལ་སྐད་ཆ་ཁོ་ར་དྲིས་མ་སོང་། བཞེངས་དགོས་རེད་གསུངས། བཞེངས་དགོས་རེད་ཟེར་ཞུ་མཁན་མང་པོ་ཡོད་བྱས་ཙང་ད་མང་པོ་ཅིག་གིས་ད་ད་རིང་མེད་མ་ལབ་རེ་བྱས། ཨ་ནི་མི་མང་ལ་གདམ་ག་ཅིག་དགོས་ཀྱི་འདུག་དེ་འདྲ་ཅིག་གསུང་གི་འདུག་དེ་ཡིན་ཙང་ད་ང་ཕར་ཕྱིན་བྱས་ཨ་ནི་ཡང་ཅིག་ངོ་ཤེས་མི་ད་དེ་ཚོ་གྲོས་བསྡུར་འདྲ་བྱེད་དགོས་ཀྱི་ར་བྱས། ནང་མི་ལ་སྐད་ཆ་དྲིས་བྱས་ཨ་ནི་གསལ་བསྒྲགས་ཅིག་ད་ཅིག་དཔེར་ན་མ་གཏོགས་ཡང་མང་ཚོགས་ནང་ལོགས་ལ་ད་དངོས་གནས་བྱས་ན་ཁོ་ཕ་གིའི་ལོ་རྒྱུས་སྟོན་པ་ཙམ་ཅིག་གིས་འདུན་པ་ཡོད་པ་དེ་སྟོན་པ་རེད། དེ་ཡིན་ནའི་ད་ལངས་ཀྱི་ཡོད་ན་མེད་ན་ག་རེ་རེད་ཟེར་ཐག་གཅོད་དགོས་འདུག་གསལ་བསྒྲགས་བྱེད་དགོས་འདུག་ཅིག་གསུངས་བསྡད་འདུག་དེ་ཡིན་ ད་དེ་ད་ལྟའི་བཀའ་མོལ་གསུང་སྟངས་བལྟས་པ་ཡིན་ན་ཕལ་ཆེར་ཅིག་སྲིད་སྐྱོང་འོས་མི་ལ་ཞུགས་ཡག་ཐུགས་གཏན་འཁེལ་བའི་བཟོ་འདྲ་ཅིག་ཕལ་ཆེར་གནང་དགོས་ཆགས་ས་རེད། ད་དམངས་གཙོ་རེད་པ། དམངས་གཙོ་ཡིན་དུས་ཙམ་པ་ལ་ཁོ་མི་མང་ལ་གདམ་ཁ་ཅིག་དགོས་ཀྱི་ཡོད་རེད། མི་མང་ལ་གདམ་ཁ་དགོས་ཀྱི་མེད་པ་ཡིན་ན་ད་ལྟ་གང་ཡོད་པ་དེ་ཁྱེད་རང་གནང་རོགས་གནང་ལབ་ན་ང་ཚོ་འོས་བསྡུ་ཁོ་ར་དགོས་ཡ་མི་འདུག་པ། དེ་བྱས་ཙམ་པ་ལ་ད་མི་མང་གི་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་དུས་ཨ་ནི་ཁོ་ཅིག་ལངས་ཨ་ནི་ང་ཚོ་གནས་སྟངས་ལ་དཔག་པའི་ལྟ་ཆོག་གི་རེད་པ། རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས་ད་བཀའ་མོལ་ག་དུས་ཞུས་པ་ཡིན་ནའི་བཀའ་མོལ་ཞེ་དྲག་སྙན་པོ་འདུག་ཨ་ནི་ཁོ་དུས་ཚོད་མགྱོགས་པོ་ཞེ་པོ་འགྲོ་ང་ཚོར་ཟེར། དམིགས་བསལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་འདིའི་ཐོག་ལ་ཡ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། སྐལ་ལྡན་ལགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་རྣམ་པ་གཉིས་ཀ་ཐུགས་རྗེ་ཆེ། གཤམ་དུ་བཞུགས་སྒར་རྡ་རམ་ས་ལ་རུ་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་11གི་ཐུན་མོང་གི་ཐོག་ནས་༸གོང་ས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། སྤྱི་ཟླ་7པའི་ཚེས་22ཉིན་དེ་བཞིན་བོད་ཟླ་དྲུག་པའི་ཚེས་4ཆོས་འཁོར་དུས་ཆེན་དང་བསྟུན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་དང་བལ་ཡུལ་ནང་གི་ཚོགས་སྡེ་འདྲ་མིན་ཁག་11ནས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་ག་སྒོ་ནས་བརྟན་བཞུགས་གཟབ་རྒྱས་ཀྱིས་བསྟར་འབུལ་ཞུས་ཡོད་པ་དང་། གོང་ཞུས་ཚོགས་པ་ཁག་སོ་སོས་སྔ་རྗེས་བརྟན་བཞུགས་གསོལ་འདེབས་ཞུས་ཡོད་ནའང་། ༸གོང་ས་མཆོག་གི་མཛད་བྲེལ་སོགས་ལ་བསྟུན་ནས་ད་ཐེངས་ཚོགས་པ་11ཁག་མཉམ་དུ་བརྟན་བཞུགས་བསྟར་འབུལ་གནང་རྒྱུ་ཞིག་སྐོར་སྐབས་དེར་༸གོང་ས་མཆོག་ནས་གསུངས་སོང་། དེ་ལྟར་ཐུན་མོང་གི་ཐོག་ནས་ད་རེས་ཨེ་ནི་ད་བརྟན་བཞུགས་གནང་ཡ་བྱས་རེད། ད་བར་སྐབས་ད་བརྟན་བཞུགས་ཁག་མང་པོ་ཅིག་སྙན་སེང་ཡོང་བསྡད་ཀྱི་འདུག་བྱས་ཙང་ཨེ་ནི་ད་མི་རེ་ངོ་རེ་བྱེད་ཀྱི་བསྡད་ནས་ད་ང་ཡི་དུས་ཚོད་ཡོད་མ་རེད་ལ། ཨེ་དེ་འདྲ་ཅིག་རེད། དགོས་པ་ཆེ་ཟེར་ཐུག་མི་འདུག་བྱས་ཙང་ད་དེའི་དུས་ཚོད་ཟླ་སྒྲིལ་བཏང་བྱས་ཨེ་ནི་བྱས་བཞག་ན། ཐེངས་འདིར་བརྟན་བཞུགས་བསྟར་འབུལ་ཞུས་པའི་ཁོངས་བལ་ཡུལ་དགེ་ལྡན་ལྷན་ཚོགས་དང་ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ། ཤངས་དགའ་ལྡན་ཆོས་འཁོར་གླིང་སྟག་ལུང་པའི་ཆོས་བརྒྱུད་འཛིན་པ། བལ་ཡུལ་སྤོག་ར་གློ་སྒྲིག་འཛུགས། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། དགུ་13ལས་འགུལ་ཚོགས་པ། དབུས་གཙང་ཆོལ་ཁ་མངའ་རིས་སྤྱི་མཐུན་ཚོགས་པ། དབུ་མའི་ལམ་གྱི་ལས་འགུལ་ཚོགས་པ་བཅས་ཚོགས་སྡེ་ཁག་འདྲ་མིན་11ནས་བརྟན་བཞུགས་གཟབ་རྒྱས་བསྟར་འབུལ་ཞུས་ཡོད་ལུགས་དང་། དེ་ཡང་ཐེངས་འདིའི་བརྟན་བཞུགས་དང་བསྟུན་ཚོགས་སྡེ་ཁག་11གི་འཐུས་མི་སྐུ་ཚབ་ཆེད་ཕེབས་གནང་ཡོད་ལུགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་དང་ཕྱི་ནང་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་ལ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་སེམས་བསྐྱེད་དང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་ཡང་སྩལ་གནང་སོང་། སྐབས་དེར་༸གོང་ས་མཆོག་ནས་ཚེ་སྒྲུབ་ངོ་མ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་རྒྱུ་དེ་ཡིན་སྐོར་བཀའ་གནང་དོན། ཚེ་སྒྲུབ་ངོ་མ་དེ་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ལྟ་བ་སྒོམ་ན་ཚེ་སྒྲུབ་ཡག་ཤོས་དེ་རེད་ཤག་དེ་ཡིན་ནི་སེམས་ལ་ཞི་བདེ་སླེབས། སེམས་ལ་བློ་ཁོག་སླེབས། སེམས་ལ་འཇིགས་སྣང་མེད་པ། སེམས་ལ་དངངས་སྐྲག་མེད་པ། ད་དེ་ཡོང་གི་རེད་བ། དེ་བྱུང་སོང་ན་ལུས་པོ་བདེ་ཡོང་གི་རེད། དེ་བྱུང་ན་ཚེ་རིང་ཡོང་གི་རེད། ཚེ་སྒྲུབ་ངོ་མ་དེ་རེད་ད་ཤག་སོང་ང་། ད་སྐབས་སུ་བབ་པ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡིན་ནི་ཚེ་དབང་འབུལ་ཡག་རེད། ད་ཚེ་དབང་གི་བྱིན་རླབས་ཞུ་བའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས། དེ་ཡང་གོང་ས་མཆོག་ནས་ཐེངས་འདིའི་བརྟན་བཞུགས་དང་ཚེ་དབང་གི་ཆོས་འབྲེལ་སྤྱི་དང་བསྟུན་ནས་སྔོན་ལ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་བཀའ་སློབ་ཟབ་རྒྱས་གནང་ཡོད་ལུགས་ནང་། ནང་ཆོས་ངོ་ཤེས་པ་དང་དེའི་དགོས་པ་ཤེས་པའི་ཐོག་རིགས་པས་བརྟག་དཔྱད་བྱེད་ཐབས་དེ་ནང་པའི་ཁྱད་དུ་འཕགས་པའི་ཁྱད་ཆོས་གཅིག་དང་། དེ་ལྟ་བུའི་རིགས་ལམ་དེ་བཞིན་དེང་གི་སློབ་ཚན་གཞན་ཁག་ལའང་བེད་སྤྱོད་ཡོང་རྒྱུ་ཡིན་སྐོར་སོགས་བཀའ་གནང་སོང་ལ། གང་ལྟར་བོད་མི་བཙན་བྱོལ་ལ་འབྱོར་རྗེས་དེ་སྔ་འཛམ་གླིང་ཐོག་ནང་ཆོས་ཐད་ལྟ་སྟངས་དེར་འགྱུར་བ་དང་ངོས་འཛིན་གསར་པ་ཅིག་ཐོབ་ཐུབ་པ་བྱུང་ཡོད་སྐོར་གལ་ཆེའི་བཀའ་སློབ་གནང་སོང་། ད་བོད་པ་བཙན་བྱོལ་བ་སླེབས་ནས་འཛམ་བུ་གླིང་སྔར་སངས་རྒྱས་པའི་ཆོས་གོ་མྱོང་ཐོས་མྱོང་མེད་པ། སངས་རྒྱས་པའི་ཆོས་དོ་སྣང་གང་མེད་དེ་ངས་ཨ་ནི་བོད་ཀྱི་ཆོས་ཟེར་ལབ་དུས་བླ་མ་ཡི་ཛམ་བླ་མའི་ཆོས་ལུགས་རེད་ཟེར་ནས་མིང་བཏགས། ཨ་ནི་བོད་པའི་ཆོས་ཀྱི་འགྲེལ་བཤད་རྒྱག་དུས་འབག་གོན་བསྡད་མཁན་རུ་ཅིག་དང་འཆམ་འཁྲབ་མཁན་རུ་ཅིག་དང་གཏོར་མ་འཕེན་མཁན་རུ་ཅིག་འདྲ་པར་རྒྱབ་བྱས་ཁྱད་མཚར་མཚར་བྱས་བསྡད་ཡག་གི་ཡུལ་དེ་ད་དེ་རིང་ཁ་སང་ཅིག་ཤེས་ཡོན་འདི་ནས་བླང་ཡག་ཡོད་བསྡད་པ་ཅིག་གི་ད་ངོས་འཛིན་གསར་པ་ཅིག་བསྡད་བསྡད་ཀྱི་འདུག་དེ་ཡང་གོང་ས་མཆོག་ནས་བར་ལམ་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་བྱུང་བའི་སྐབས་དགོན་སྡེ་ཁག་གཙོས་པའི་བལ་ཡུལ་ནང་གི་བོད་མི་ཚོས་ཕན་རོགས་ཤུགས་ཆེན་བྱས་པའི་ཐད་བསྔགས་བརྗོད་ཡང་གནང་སོང་། གང་ཡོང་ཅི་ཡོང་གི་བོད་ཀྱི་ད་ས་ཡོམ་གྱི་གོད་ཆག་བྱུང་བསྡད་པ་ཚོ་ལ་ཁྱེད་རང་ཚོ་ཕན་ཐོགས་རོགས་ཞབས་འདེགས་ཡག་པོ་ཞིག་བསྒྲུབས་ཤག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དངོས་གནས་ཅིག་ང་ཚོ་བོད་པའི་བོད་མི་སྤྱི་དང་ལྷག་པར་ཨ་ནི་དགེ་འདུན་རབ་བྱུང་ཕོ་མོ་ཚོའི་མཚན་ལ་གོང་དུ་འདེགས་ཡག་རོགས་ཡག་པོ་ཞིག་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། གཞན་ཡང་གོང་ས་མཆོག་ནས་བཀའ་སློབ་གནང་བའི་ནང་། མདོར་ན་ནང་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་ལས་སྤྱི་ཚོགས་བྱམས་བརྩེ་ལྡན་ལས་དང་མི་སྒེར་བདེ་སྐྱིད་ཡོང་བ་གཙོ་བོ་ནང་སེམས་ནས་ཡོང་དགོས་སྐོར་སོགས་བཀའ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ལམ་རྒྱ་ནག་གི་བཙོན་ཁང་ནང་དུ་སྐུ་གྲོངས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐོར་ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གཟིགས་རོགས། བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་དགུང་ལོ་65ལ་སོན་པའི་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྤྱི་ཟླ་7པའི་ཚེས་12ཉིན། རྒྱ་ནག་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་དང་ཐག་ཉེ་ན་ཡོད་པའི་ཁྲོན་ཏུང་བཙོན་ཁང་ནང་གློ་བུར་དུ་སྐུ་གྲོངས་པའི་གནས་ཚུལ་ཐོན་པའི་རྗེས་སུ། རྒྱལ་སྤྱིའི་ཐོག་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། གནས་ཚུལ་དེ་དང་འབྲེལ་ནས་བོད་ཁམས་ཕྱོགས་ཀྱི་ཉག་ཆུ་བོད་ཐོག་གི་དད་ལྡན་པ་མང་བོ་ཡུལ་ཚོའི་སྲིད་གཞུང་མདུན་དུ་འཛོམས་ནས། རིན་པོ་ཆེའི་སྐུ་གྲོངས་རྐྱེན་རྒྱ་ནག་འབྲེལ་ཡོད་ནས་གསལ་ཁ་གནང་དགོས་པ་དང་། ཁོང་གི་སྐུ་ཕུང་མི་མང་ལ་རྩིས་སྤྲོད་ཀྱི་དགོས་འདུན་འདོན་སྐབས། རྒྱ་ནག་ཉེན་རྟོག་པས་དྲག་གནོན་བྱས་ནས། བོད་མི་ཁ་ཤས་ལ་མེ་མདའི་རྨས་སྐྱོན་ཕོག་སྟེ་ད་ལྟ་སྨན་ཁང་དུ་ཡོད་པའི་གནས་ཚུལ་ཡང་ཐོན་ཡོད། དེ་བཞིན་ཟླ་བ་འདིའི་ཚེས་16ཉིན་ཁྲོན་ཏུང་བཙོན་ཁང་གི་ཉེ་འགྲམ་གྱི་གསང་བའི་བཙོན་ཁང་ཞིག་ཏུ། རྒྱ་ནག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་ཕུང་སྦྱིན་སྲེག་གཏོང་སྐབས། ཁོང་གི་སྐུ་སྲིང་སྒྲོལ་དཀར་ལྷ་མོ་ལགས་ཐེ་བའི་ནང་མི་ཉེ་འབྲེལ་དང་དགེ་འདུན་པ་30ཙམ་ལ་སྐུ་ཕུང་སྦྱིན་སྲེག་གི་གོ་རིམ་ལ་ལྟ་རུ་བཅུག་ཡོད་ཅིང་། དེའི་སྔོན་ལ་ནང་མི་ཚོས་བོད་ཀྱི་སྲོལ་རྒྱུན་འགྲོ་ལུགས་ལྟར་སྐུ་ཕུང་ཉིན་ཤས་ལ་བཞག་ནས་མཆོད་འབུལ་སྨོན་ལམ་གསུང་རྒྱུ་སོགས་ཀྱི་དགོས་འདུན་བཏོན་པ་དེར་ཁས་ལེན་བྱས་མེད། སྒྲོལ་དཀར་ལྷ་མོ་ལགས་ཀྱིས་གསུངས་ན། རིན་པོ་ཆེའི་ཕྱག་སེན་དང་ཞལ་མཆུ་ནག་པོར་གྱུར་ཡོད་ལ། རྒྱ་ནག་གི་དཔོན་རིགས་ཚོས་ཁོང་གྲོངས་རྐྱེན་འགྲེལ་བརྗོད་བྱས་མེད་པས་ཁོ་མོར་དོགས་གཞི་ཆེན་པོ་ཡོད་ཟེར། རྒྱ་ནག་གི་བཙོན་དུ་ལོ་13ཕྱིན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་གྲོངས་པའི་གནས་ཚུལ་ཐོན་མ་ཐག་ཨ་རི་དང་དབྱིན་ཇི། ཧྥ་རན་སི། ཡོ་རོབ་མཉམ་འབྲེལ་མཐུན་ཚོགས་སོགས་ཀྱིས་གཞུང་འབྲེལ་གསལ་བསྒྲགས་སྤེལ་ཏེ་ནང་མིར་སེམས་གསོ་དང་། རྒྱ་ནག་གཞུང་གིས་ཁོང་གི་སྐུ་གྲོངས་རྐྱེན་གསལ་བཤད་དང་སྐུ་ཕུང་ནང་མིར་སྤྲད་ནས། བོད་ཀྱི་ཆོས་ཕྱོགས་ཀྱི་འགྲོ་ལུགས་ལྟར་འདས་མཆོད་སྒྲུབ་ཏུ་འཇུག་དགོས་པའི་སྐོར་རྒྱ་ནག་ལ་འབོད་སྐུལ་བྱས་ཡོད་ཀྱང་། རྒྱ་ནག་ཕྱོགས་ནས་སྣང་མེད་བཞག་ཡོད། དེས་ན་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སུ་ཡིན་པ་དང་། ཁོང་བཙོན་དུ་ཚུད་དོན་ཅི་ཡིན་ནམ་ཞེ་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་སྤྱི་ལོ་1950ལོར་བོད་ཀྱི་ཁམས་ལི་ཐང་གི་འབྲོག་ཁྱིམ་ཕལ་བ་ཞིག་ནས་སྐུ་འཁྲུངས་པ་དང་། སྐྱ་མིང་ལ་ཨ་ངག་བཀྲ་ཤིས་དང་། དགུང་ལོ་6གི་ཐོག་ལི་ཐང་དགོན་ཆེན་ནས་རབ་ཏུ་བྱུང་། སྤྱི་ལོ་1979ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་དང་། རྒྱ་གར་དུ་གོང་ས་མཆོག་གིས་ལི་ཐང་དང་ཉག་ཆུ་ས་ཁུལ་གྱི་འོ་ཐོག་དགོན་པའི་དགོན་བདག་དགེ་བཤེས་ངག་ལྡན་ཕུན་ཚོགས་ཀྱི་ཡང་སྲིད་དུ་ངོས་འཛིན་གནང་། སྤྱི་ལོ་1987ལོར་ཕྱིར་བོད་དུ་ཕེབས་ནས། བོད་ཤར་ཕྱོགས་ཁམས་ཁུལ་དུ་ནང་ཆོས་དར་སྤེལ་དང་། དྭ་ཕྲུག་ཚོར་སློབ་གྲྭ་དང་རྒན་གསོ་ཁང་བཙུགས་པ། དགོན་པ་སླར་གསོ་སོགས་དགེ་བའི་ལས་མང་བོ་གཉེར་ནས་མི་མང་ནང་སྐད་གྲགས་ཆེན་པོ་ཆགས་ཡོད་ན་ཡང་། ས་གནས་རྒྱ་ནག་གཞུང་གི་མིག་ནང་ཚེར་མ་ལྟ་བུར་གྱུར་ཏེ། སྤྱི་ལོ་1999དང་སྤྱི་ལོ་2000ལོར་སོ་སོར་བཀག་སྐྱིལ་བྱས་ཀྱང་། ས་གནས་སོ་སོའི་དད་ལྡན་མང་ཚོགས་ཁྲི་ལྷག་གིས་གཞུང་ལ་འབོད་སྐུལ་ཤུགས་ཆེན་བྱས་ཏེ། བར་སྐབས་རིང་གློད་གྲོལ་མི་གཏོང་ཐབས་མེད་བྱུང་ཡོད་ན་ཡང་། སྤྱི་ལོ་2002ལོའི་སྤྱི་ཟླ་4པར་ཐེངས་མང་འབར་རྫས་གས་གཏོར་དང་ཁ་བྲལ་གྱི་ལས་འགུལ་སྤེལ་བའི་ནག་ཉེས་བཙུགས་ནས་དངོས་སུ་འཛིན་བཟུང་དང་། ལོ་དེའི་སྤྱི་ཟླ་12པའི་ནང་སི་ཁྲོན་དཀར་མཛེས་ཁྲིམས་ཁང་གིས་ལོ་2ཕྱིར་འགྱངས་ཀྱི་སྲོག་ཁྲིམས་དང་། ཁོང་དང་མཉམ་དུ་འཛིན་བཟུང་བྱས་པའི་བོད་མི་བློ་བཟང་དོན་གྲུབ་ལ་སྲོག་ཁྲིམས་བཅད་དེ། སྤྱི་ལོ་2003ལོའི་སྤྱི་ཟླ་དང་པོའི་ནང་དམར་གསོད་བྱས་པ་དང་། དེ་བཞིན་སྤྱི་ལོ་2005ལོར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཚེ་བཙོན་དུ་བསྒྱུར་བ་རེད། ཡིན་ན་ཡང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་དད་པ་བྱེད་མཁན་ཁྲི་སྟོང་མང་བས། ཁོང་ལ་རྒྱ་ནག་གཞུང་གིས་སྲིད་དོན་གཡོ་ཇུས་ཉེས་འགེལ་བྱས་པ་མ་གཏོགས། ནག་ཉེས་གསོག་པར་ངོས་ལེན་བྱེད་ཀྱི་མེད་ལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཁོང་ཉིད་ཀྱིས་ཀྱང་རང་ལ་ནག་ཉེས་གང་ཡང་མེད་ཅེས། སྤྱི་ལོ་2002ལོར་ཁོང་ལ་ཁྲིམས་ཐག་བཅད་ནས་ཅང་མ་འགོར་བར། ད་རུང་དར་རྩེ་མདོ་བཙོན་ཁང་དུ་ཡོད་པའི་དུས་ཤིག་ལ་གསང་བའི་ཐོག་སྒྲ་ཐག་ཕྱི་ལ་ཐོན་པ་ཞིག་གི་ནང་འདི་ལྟར་གསུངས་ཡོད། ངས་དངོས་གནས་དྲང་གནས་ཏང་གི་སྲིད་ཇུས་དང་འགལ་ནས་ཟེར། ཀྲུང་གོའི་རྒྱལ་ཁབ་མ་ཁ་ས་དེ་ཟིག་ལས་ཀ་དུས་ནམ་ཡང་ལས་མེད། བདེ་མོ་སྐྱིད་པོ་ཡིད་བདག་ཆོག་གི་ཟིག་མ་ཉེས་ཁ་གཡོག་འདྲ་ཐུ་མོ་ཅིག་སེལ་ཐུབ་ཟིག་གི་ནི་ཚད་མེད་གི་དཔེ་ཅིག་སྐྱབས་འཇུག་གནང་རོགས་གྱིས་ཟེར་ར། ཁོང་གིས་ངས་རྒྱ་ནག་གི་ཁྲིམས་དང་སྲིད་ཇུས་དང་འགལ་བའི་བྱ་བ་གང་ཡང་བྱས་མྱོང་མེད་ཅེས་གསུངས་ནས། རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་བྱས་ཡོད། དེ་བཞིན་སྐབས་དེར་དཀར་མཛེས་ཁུལ་སྲིད་ཁྲིམས་ལས་ཁུངས་ཀྱི་དཔོན་རིགས་ཤིག་ནས་ཀྱང་འདི་ག་རླུང་འཕྲིན་ཁང་ལ། བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་འབར་རྫས་གས་གཏོར་གྱི་དོན་རྐྱེན་ལ་རྒྱབ་ལོགས་ནས་ངན་ཇུས་བྱས་པ་གསལ་བོ་ཡིན་ཚུལ་དང་། མང་ཚོགས་ཀྱིས་ཀྱང་ད་ལྟ་དོན་དག་དེ་ཤེས་རྟོགས་བྱས་ཡོད་ཚུལ་གཞུང་ཕྱོགས་ཀྱི་སྐད་ཆ་ལུང་འདྲེན་གང་ཐུབ་བྱས་ཡོད་ཀྱང་། མི་མང་ནང་མཚན་སྙན་གྲགས་དང་དད་པ་ཡོད་པ་ངོས་ལེན་འདི་ལྟར་བྱས་ཡོད། མི་སེར་ནང་མང་ཆེ་བ་ཚང་མ་ཁོ་ལ་དགའ་ལ་རེད། དགོངས་པ་ཡོད་ལ་རེད། དེ་དང་ཐོག་བིས་ཚང་ནི་དེ་ནི་ཉག་ཆུ་རྫོང་གི་མི་སེར་ནང་ད་འུ་སུ་ཁ་གྲག་གི་ཡོད་ལ་མ་རེད། སོ་པ་གྲོང་མི་ལས་ཚར་ལ་རེད། དེ་སུ་མང་ཆེ་སེ་ཁོ་ལ་ཤི་དད་པ་གྲོང་མི་ཡོད་ལ་རེད། དེ་ནི་ཉག་ཆུ་ཁ་གི་མི་སེར་ནང་ད་འུ་སུ་མགོ་བཀྱག་གི་ཡོད་ལ་མ་རེད། གང་ལྟར་ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་དུ་ཚུད་པའི་ལོ་13རིང་ཁོང་གི་གཟུགས་པོ་ཧ་ཅང་སྐྱོ་བོ་དང་སྙིང་གི་ན་ཚ་སོགས་ཡོད་པའི་རྐྱེན། རྒྱལ་སྤྱི་དང་ཁོང་གི་ནང་མི་ཚོས་རྒྱ་ནག་གཞུང་ལ་འབོད་སྐུལ་ཡང་ཡང་བྱས་ནས། ཁོང་ལ་སྨན་བཅོས་ཀྱི་མིང་ཐོག་ནས་གློད་གྲོལ་དང་། ཡང་ན་སྨན་བཅོས་མཐུན་རྐྱེན་ལེགས་བཅོས་བྱེད་དགོས་པའི་འབོད་སྐུལ་རྒྱུན་ཆད་མེད་པར་བྱས་ཡོད་ན་ཡང་། རྒྱ་ནག་གཞུང་ཕྱོགས་ནས་ཡ་ལན་གང་ཡང་སྤྲད་མེད་པར། ཉེ་ཆར་གྱི་སྤྱི་ཟླ་7པའི་ཚེས་12ཉིན་གློ་བུར་དུ་སྐུ་གྲོངས་པར། རྒྱལ་སྤྱིའི་ཐོག་བློ་ཕམ་གྱི་རྣམ་འགྱུར་ཤུགས་ཆེན་སྟོན་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ལྷ་ས་ལ་སྐྱིད་པོ་ཡོད།